རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ད་ལྟ་ཡོད་སའི་ས་ཚིགས་འདི་རྒྱ་གར་དབུས་ཁུལ་དུ་ཆགས་པའི་མེན་པཊ་ཕན་བདེ་གླིང་བོད་མིའི་གཞིས་ཆགས་ཀྱི་གཞིས་གྲོང་ལྔ་པའི་སྤྱི་ཁང་མདུན་གྱི་ས་ཚིགས་འདི་རེད། རྩ་བའི་མེན་པཊ་ཕན་བདེ་གླིང་གཞིས་ཆགས་ཀྱི་གཞིས་གྲོང་ལྔ་པ་འདི་ལ་ཡ་ཡོངས་གྲགས་སུ་གཞིས་མི་རྣམ་པ་ཚོས། Organic Camp། སྲོལ་རྒྱུན་གཞིས་གྲོང་ཞེས་བྱས་གསུང་སྲོལ་འདུག་ལ། གཞིས་གྲོང་འདིའི་ནང་ལོགས་ལ་ཡ་དེ་སྔ་སྲོལ་རྒྱུན་སོ་ནམ་འདེབས་ལས་ཀྱི་སྲིད་བྱུས་ལག་བསྟར་གནང་སའི་གི་གཞིས་གྲོང་གཙོ་ཆེ་ཤོས་འདི་ཆགས་བསྡད་ཀྱི་འདུག་དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡ་གཞིས་གྲོང་འདིའི་ནང་ལོགས་ལ་འཚར་ལོངས་བྱུང་བཞག་པའི་གི་དགུང་ལོ་60་ཡན་གྱི་མི་རབས་རྒན་པ་ཁག་ཅིག་དང་ལྷན་དུ་ད་བར་དུ་གཞིས་ཆགས་འདིའི་ནང་ལོགས་ལ་སྲོལ་རྒྱུན་སོ་ནམ་འདེབས་ལས་གནང་བའི་གི་བརྒྱུད་རིམ་རེད། ད་ག་ནང་བཞིན་ད་ལྟའི་ཆ་ལ་སྲོལ་རྒྱུན་སོ་ནམ་འདེབས་ལས་ཀྱི་གནས་བབ་ག་འདྲའི་ཅིག་གི་ཐོག་ལ་ཆགས་ཡོད་མེད་སྐོར་ལ་ཡང་ང་ཚོ་གྲོས་བསྡུར་ཞུ་གི་ཡིན། ཐོག་མར་ཞིང་ལས་དང་འབྲེལ་བའི་ཐོག་ནས་ངས་བཀའ་འདྲི་མ་ཞུས་པའི་གོང་དེ་ལ་རྣམ་པ་གསུམ་ངོ་སྤྲོད་དང་སྦྲགས་བྱས་ཨ་ནི་ཅིག་ཐོག་མར་གཞིས་ཆགས་ནང་ལོགས་ལ་ག་དུས་ཕེབས་པ་རེད། དེ་ངོ་སྤྲོད་ཐུང་ཐུང་ཞིག་གནང་པ་ཡིན་ན། ངའི་མིང་ལ་ཡ་ཨ་ནི་ཕུན་ཚོགས་སྟོབས་རྒྱལ་ཡིན། ཨ་ནི་མེན་པཊ་ཕན་བདེ་གླིང་སྡོད་སྒར་ལྔ་པའི་ནང་ལ་ཡ་ཨ་ནི་གནས་སྡོད་བྱེད་མཁན་ཅིག་ཡིན་ཞེས་ཞུ་ཡ་ཡིན། ངའི་མིང་ལ་ཡ་བཀྲ་ཤིས་ཚེ་རིང་ཟེར་གྱི་ཡོད། རང་ལོ་74་སླེབས་ཀྱི་ཡོད། ངའི་མིང་ལ་བློ་བཟང་ཐོགས་མེད་ཟེར་གྱི་ཡོད། ང་བོད་ལྷོ་ཁ་ནས་ཡིན། ང་1959་ལོ་ལ་མོན་གྷོ་ལ་བརྒྱུད་བྱས་རྒྱ་གར་རྒྱལ་ས་ལྡི་ལིར་མར་འདུག་སེ་མར་སླེབས། ལྡི་ལི་ནས་ཡར་མེན་པཊ་གཞིས་ཆགས་ལ་1963་འདུག་སེ་གཞིས་ཆགས་ལ་འདུག་སེ་འབྱོར་ཡོད། དེ་ནས་གཞིས་ཆགས་ཀྱི་ཉིན་སློབ་དེ་ལ་སློབ་གྲྭ་ལ་ལོ་བཞི་ལྔ་ཅིག་སློབ་གྲྭ་ཕྱིན་ཡིན། 1967་ལ་དྭང་སློབ་ལ་འདུག་སེ་ཡར་འཛུལ། ལོ་12་རིང་སར་བིས་བྱས་བྱས་ནས་དེ་ནས་1978་ལ་སྒྲིག་གཞི་གཞིར་བཟུང་བྱས་ནས་དགོངས་ཞུ་ཞུས་བྱས་མར་གཞིས་ཆགས་སླེབས་ཡིན། དེ་གཞིས་ཆགས་སླེབས་པ་ནས་བཟུང་ནས་ཞིང་ལས་ཁོ་ར་བྱས་བྱས་སྲོལ་རྒྱུན་གྱི་ལས་གཞི་ཅིག་འདུག་གཞུང་གིས་འདི་སྤེལ་གནང་ཡོད་རེད། དེ་སྲིད་དུ་ང་ཚོ་མུ་མཐུད་ནས་སྲོལ་རྒྱུན་ཐོག་ལ་དོ་སྣང་ཤུགས་ཆེན་པོ་བྱས་ཡིན། ད་ལྟ་བར་དུ་སྲོལ་རྒྱུན་འགྲོ་དང་འགྲོ་བཞིན་པ་ཡིན་ཏེ། ཡིན་ཀྱང་ག་རེ་ཟེར་དགོས་རེད། གཡས་གཡོན་ཡང་ཞིང་པ་ཁ་རྒྱ་ཆེ་དུ་རྫས་ལུད་དང་འདི་འདྲའི་བརྒྱབ་པའི་རྐྱེན་གྱིས། དེ་ནི་ང་ཚོ་སྲོལ་རྒྱུན་དེ་སྤུས་དག་པོ་ཞེ་དྲག་རང་ཡོང་གི་མི་འདུག་ལགས་སོ། ད་རྣམ་པ་ཚོ་གཞིས་ཆགས་ནང་ལོགས་ལ་ད་ལྟ་ལོ་60་ལྷག་འགྲོ་བསྡད་ཀྱི་ཡོད་རེད། ད་འདི་དང་འབྲེལ་བའི་ཐོག་ནས་ད་ལོ་60་ཟེར་དུས་རྒྱུན་རིང་པོ་ཞེ་པོ་ཅིག་རེད་བ། ད་འདི་ནང་ལོགས་ལ་དཔེར་ན་གཞིས་ཆགས་ནང་ལོགས་ལ་མར་སླེབས་པ་དང་ད་ལྟ་ཞིང་ལས་རང་གི་ཐོག་ལ་འདི་སྐྱོན་གནང་འདུག་སྐབས་དེ་དུས་རྣམ་པ་ཚོས་ཀྱི་ཞིང་ལས་ག་རེ་གནང་གི་ཡོད་རེད། གཙོ་བོ་འདྲ་པོ་ཅིག་གཙོ་བོ་ཐོག་མར་དེ་ལ་ང་ཚོ་ག་རེ་ཟེར་མ་རྨོས་ལོ་ཏོག་མ་རྒན་དང་དེ་ནས་རྒྱ་གར་ཡུལ་མི་དེ་ཚོ་ལ་དེ་ལུང་པ་དེ་ལ་ཤུགས་ཆེ་དེ་ཆ་ཏིས་གར་ནང་ལ་འབྲས་དེ་ཤུགས་ཆེན་པོ་བཏང་འདུག་ཆུ་འབྲས་དང་སྐམ་འབྲས་དང་དེ་ཚོ་དང་ང་ཚོའི་ཁོ་ཚོ་ཡུལ་མི་གཞི་བཟུང་བྱས་ནས་མི་ཚང་མི་རེ་ཁོ་རེ་ལ་སོ་སོ་ཚོ་གླང་དོར་གཉིས་གསུམ་གླང་དོར་གླང་གོག་ཁོ་ར་རྨོས་བརྒྱབ་བྱས་ནས་རྒན་པ་ཚོ་དཀའ་ལས་བརྒྱབ་བྱས་ནས་འཚོ་བ་སྐྱེལ་ཡག་གི་ཆེད་དུ་ད་ག་རང་ཞིང་ལས་ཁོ་ར་འདི་སྟོན་ཐོག་ག་རེ་ཟེར་དགོས་རེད། མ་རྨོས་ལོ་ཏོག་འབྲས་ད་ག་ནང་བཞིན་བྲའུ་བྲའུ་ཟེར་དེ་ཕྱིས་སུ་སླེབས་རྒྱུ་རེད། ཁོ་ཚོ་མི་ལྔ་དྲུག་ཅིག་སྒང་ཏོག་ནས་མར་བྲའུ་གི་སོན་དེ་འཁྱེར་ཡོང་བོད་ནས་ཚུར། ད་དེ་བྲའུ་གི་སོན་དེ་ཆ་ཏིས་གར་ཁོ་ར་ནང་ལ་སྐད་གྲགས་ཆེན་པོ་ཆགས། བག་ཝིཊ་ཟེར་དུས་ག་ལ་ནི། ད་ད་ལྟ་གཙོ་བོ་འདྲ་པོ་ཅིག་ག་རེ་འདེབས་ལས་གནང་གི་ཡོད། ད་ལྟ་ད་སྟོན་ཐོག་ག་རེ་ཟེར་དགོས་རེད། འབྲས་ཆུང་ཟེར་གྱི་ཡོད་རེད། ད་ལྟ་རྒྱ་གར་སྐད་ལ་མན་ཇི་རི་ཟེར་བ་རེད། དེ་ནས་འདིའི་འབྲས་ཆུང་འདི་ཤུགས་ཆེ་ལྟ་དགོས་རེད། གང་ཡིན་ཟེར་ན་ཁོ་བཙོངས་པ་ཡིན་ནའི་ཕྲན་བུ་ཅིག་གོང་རིན་གོང་ཆེན་པོ་བྱས། འགྲོ་སོང་ཞེ་དྲག་རང་མེད་པ་བྱས། ཁོ་སྟོན་ཐོག་འདི་འབབ་ཆེན་པོ་རེད་བྱས་བྱས་ནས་འབྲས་ཆུང་འདི་ཤུགས་ཆེ་ལྟ་དགོས་རེད་ད་ལྟའི་ཆ་ལ། དེ་ནས་འདིའི་ཞོར་ལ་ད་ཇར་ཀི་ཟེར་ལ་སོགས་ཇར་ཀི་འདིའི་སྣུམ་བཙོ་ཡ་རེད། སར་སུང་ཡོད་རེད་ཟེར་ནས། ཏི་སི་ཡོད་རེད། ཏི་སི་ད་ཁོ་ཆུ་ཡོད་ངེས་ཡོད་ངེས་དུ་ས་འོག་ས་དུ་བཏབ་ཆོག་གོ་རེད། ཅོ་བཀྲ་ཤིས་ལགས་ད་ལྟ་ཞིང་ལས་གཙོ་བོ་འདྲ་པོ་ཅིག་ག་རེ་བཏབ་གནང་གི་ཡོད། སྟོན་ཐོག་རྩི་ཤིང་དེ་ད་འགྱུར་བ་ཞེ་པོ་འགྲོ་ཡ་མ་རེད་ལེ། སྔོན་མ་ག་རེ་བཏབ་པ་དེ་དེང་སང་བཏབ་བསྡད་དགོས་རེད། ད་དང་པོ་ང་ཚོ་འདིར་སླེབས་ཚུལ་ལ་ཡ་ཤིང་ནགས་རང་རེད། བོད་པ་དང་པོ་འདིར་སླེབས་ཚུལ་ལ་ཡ་ཤིང་ནགས་བྱས། དངོས་གནས་ཡིན་དེ་ནས་ཅིག་སོ་སོའི་ཁང་པའི་སྒོ་འགྲམ་ནས་ཕར་ཞིང་པ་དང་ག་ཕྱིན་པ་ཡིན་ན་ཚུར་ལོག་མ་ཤེས་ཡའི་གནས་ཚུལ་འདྲ་པོ་དེ་འདྲ་ཡོད་རེད་ཟེར་བ་རེད། གཅིག་བྱས། གཉིས་པ་དེ་ནི་དེ་རྒྱ་གར་གྱི་ཡུལ་མི་དེ་དེའི་སྐབས་ལ་ད་གློ་བ་ནང་བཞིན་ཁོ་རང་ཚོ་ལུང་པའི་པེ་ཤ་ཁོ་རང་ཚོ་ངོ་ཤེས་ཀྱི་ཡོད་མ་རེད་དེའི་སྐབས་ལ། དེའི་སྐབས་ལ་ད་ང་ཚོ་སྟོན་ཐོག་དེ་ང་རང་ཚོ་འདིའི་ལུང་པ་འདི་ལ་ཡ་དེའི་སྐབས་ལ་ཡ་ད་ ད་ལྟ་འབྲས་ལྗོངས་ཆོས་གྲྭ་ཇོ་ཟེར་ཡ་འདི་བཏབ་ཀྱི་འདུག་ཨ་ཤོམ་འདྲ་བོ་བཏབ་ཀྱི་འདུག་ཨ་ནི་འབྲས་སྣ་ཁ་མང་པོ་ཞིག་ཡོད་རེད། ད་དེ་འདྲའི་སྐབས་ལ་འབྲས་སྣ་ཁ་མང་པོ་འདི་ཡོད་མ་རེད། ད་ཤུགས་ཆེ་ཆུང་འབྲས་རེད། ཨ་ནི་ཕྱིས་སུ་ད་ཧའི་བི་རེ་ཌི་ཟེར་རྒྱ་གཏིང་ནས་ཡར་སོན་ཅིག་དར་གྱི་ཡོད་རེད། འོ་འདི་བཏབ་དགོས་རེད། ད་བོད་པ་ཤུགས་ཆེ་ཤོས་འདྲ་བོ་འདི་ག་རེ་བཏབ་དགོས་རེད། འབྲས་ལྗོངས་འདི་བཏབ་དགོས་རེད། ཨ་ནི་བྲ་བོ་འདི་བཏབ་དགོས་རེད། ད་འདི་ང་ཚོ་གི་ག་རེ་ཟེར་སྟོན་ཐོག་གི་རྒྱ་གར་ཚོང་པ་ཚོ་ལ་བཙོང་ཡ་ཡོད་ན་མེད་ན་འདི་སྟོན་ཐོག་འདི་གཉིས་རེད། ཨ་ནི་ཁ་ཤས་ཁ་ཤས་མི་ཚང་ད་ཞིང་པ་ཆེ་དེ་ཚོ་ཞོག་ཁོག་བཏབ་དགོས་རེད། སྔོན་མ་འདུག་པ་ད་ཞོག་ཁོག་ཞེ་པོ་བཏབ་དགོས་རེད། ད་ལུང་པ་དེ་ཞོག་ཁོག་དང་བྲ་བོ་གཉིས་ད་ཤུགས་ཆེ་ཤོས་བཏབ་དགོས་རེད། སྔོན་མ་དེ་འདྲ་འབྲས་ལྗོངས་ཟེར་མཁན་འདི་ལ་ཁྱོན་ནས་གོང་ཁོ་རང་ཡོད་མ་རེད་ཁོ། ད་དེ་རིང་སང་འབྲས་ལྗོངས་ཟེར་མཁན་འདི་གོང་ཞེ་པོ་ཞིག་རག་ཡས་འདི་རྒྱུ་མཚན་ག་རེ་ཟེར་ན། འབྲས་ལྗོངས་འདི་ང་རང་ཚོ་ཆང་བི་ཡར་དེ་བཟོ་གི་ཡོད་རེད་ཟེར་བྱས་བྱས། ད་དེ་རིང་སང་སྔོན་མ་ཡིན་ན་འབྲས་ལྗོངས་ཉོ་མཁན་ཁོ་རང་ཡོད་མ་རེད། དེ་རིང་སང་ཀི་ལོ་ཡ་སྒོར་མོ་40་འདུག་པ་སླེབས་འགྲོ་གི་ཡོད་རེད་འདི་འབྲས་ལྗོངས་འདི། ད་ང་ཚོ་བོད་པའི་གཞིས་ཆགས་ནང་ལོགས་ནས་སོ་ནམ་ཞིང་ལས་ཆེས་གྲངས་གཅིག་ཆགས་བསྡད་ཀྱི་འདུག་མན་སྤར་གཞིས་ཆགས་འདི། ད་ང་ཚོ་སོ་ནམ་ཞིང་ལས་ནང་ལོགས་ལ་ད་དུས་ཚོད་རིམ་པའི་ཐོག་ལ་འགྱུར་བ་མང་པོ་ཅིག་ཕྱིན་ཡོད་རེད། ད་འདི་ནང་ལོགས་ལ་གནད་འགག་གཅིག་འདི་རིན་པོ་ཆེའི་སྐབས་ལ་ད་ང་ཚོ་སོ་ནམ་སྲིད་བྱུས་ནང་ལོགས་ལ་སྲོལ་རྒྱུན་སོ་ནམ་འདེབས་ལས་ཅིག་འགོ་བཙུགས་པ་རེད་བ། ད་འདི་ནང་ལོགས་ནས་ཆེས་གཅིག་ད་ལྟ་ཀོ་ལི་གྷལ་གཞིས་ཆགས་རེད། ད་འདི་གཞུག་གུ་མན་སྤར་གྱིས་འདི་ནང་ལོགས་ལ་མཉམ་ཞུགས་ཆེན་པོ་གནང་ཡོད་རེད། འདི་ནང་ལོགས་ནས་ད་ལྟ་གཞིས་གྲོང་ལྔ་པ་འདི་ད་ལྟ་ཡོངས་གྲགས་ལ་མི་མང་གིས་སྲོལ་རྒྱུན་གྲོང་སྡེ་ཟེར་ཡ་དེ་གསུངས་བསྡད་ཀྱི་འདུག་དཔེར་ན་རྣམ་པ་ཚོ་སྲིད་བྱུས་འདི་ནང་ལོགས་ལ་མཉམ་ཞུགས་གནང་ཡོད་རེད། དེའི་སྐབས་ལ་ད་ང་ཚོ་དེ་ཁྱིམ་ཚང་15་16་ཅིག་ཡོད་རེད། ད་ང་ཚོ་དེ་ཨི་ཀར་135་ཡོད་རེད། འདི་ཆ་ཚང་ཁོ་རང་ད་ག་རེ་ཟེར་ང་ཚོ་གི་རྒྱ་ཤོག་ལྔ་པའི་གི་ཞིང་ཁ་འདི་ཨ་ནི་རྒྱ་གར་དང་ས་འབྲེལ་ཞེ་དྲག་ཡོད་མ་རེད། ཁོ་ཁབ་ཚང་འདྲ་བོ་ཅིག་ཅིག་ས་འདི་ཚོ་ཏོག་ཙམ་ཅིག་མཐོ་བ་ཅིག་ཕོ་བ་ཁ་ཕུག་པའི་བཟོ་འདྲ་བོ་ཅིག་བྱས་དུས་ག་ནས་ཆུ་དེ་ཚོ་གཡས་གཡོན་ནས་ཡོང་ས་མེད་པ་འདྲ་བོ་བྱས་དུས། དེའི་སྐབས་ལ་བཀའ་ཤག་སྐབས་11་རིན་པོ་ཆེ་སྐབས་ལ་ཡ་དངོས་གནས་བཀའ་སློབ་ལམ་སྟོན་གནང་བ་གཞིར་བཟུང་གིས་ཨ་ནི་ཚང་མས་ཀྱི་ཁུར་བླངས་བྱས་སྲོལ་རྒྱུན་ཡ་འདུག་སེ་འགྲོ་ཡ་གི་ཐག་གཅོད་འདྲ་བོ་འདུག་སེ་བྱུང་རེད། ཨ་ནི་ཀེམ་ཁ་གཞན་དག་ལ་ཡ་ཨི་ཀར་རེ་ཙམ་རེ་ཙམ་འགྲོ་ཡ་གི་ཁས་ལེན་འདྲ་བོ་བྱུང་ཡོད་རེད། ཚང་མ་ལ་སྲོལ་རྒྱུན་འགྲོ་བའི་སྐབས་ལ་ཡ་ནང་དེ་ནང་སྲིད་ནས་མར་དངོས་གནས་ཡིན་རོགས་རམ་དེ་ཚོ་དཔེ་མ་སྲིད་ཡག་པོ་གནང་སོང་། ཡིན་ནའང་འདི་ད་ང་ཚོ་དེ་ལ་སྲོལ་རྒྱུན་ཕྱིན་ནས་ཡུལ་ཐང་གི་གོང་འདྲ་བོ་འདི་དམིགས་བསལ་ཅིག་མེད་དུས་ག་ནས་དཀའ་ངལ་ཆེ་ཤོས་འདི་འཕྲད་འདུག་ཨ་ནི་སྲོལ་རྒྱུན་ཕྱིན་བྱས་ཡོང་འབབ་འདི་ཞེ་དྲག་ཆུང་བ་འདུག་ཡང་འབྲུ་གི་ཅིག་ལྗིད་ཁོག་འདྲ་བོ་བཀྱག་པ་ཡིན་ན་སྲོལ་རྒྱུན་གྱི་འབྲུ་འདི་ལྗིད་ཁོག་ཆེ་དང་བྲོ་བ་ཆེ་དང་འདི་ཡོད་རེད་དེ། ཡིན་ན་འདི་ཐོན་འབབ་འདི་ཆུང་བ་ཡིན་དུས་ག་ནས་ཨ་ནི་ཞིང་པ་ལ་གྱོང་གུད་འདྲ་བོ་ཆེན་པོ་རག་གི་འདུག་དེ་ཡིན་ན་འདི་ལོ་གཉིས་གསུམ་སྔོན་ལ་སྔོན་བར་བས་འདི་ཚང་མས་ཀྱི་སྡུག་རུས་རྒྱབ་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། འདས་པའི་ལོ་གཅིག་ནང་ལོགས་ལ་རྫས་ལུད་འདི་འགོ་བཙུགས་འདུག་དཔེར་ན་ད་ལྟ་ཁྱོད་ཚོས་ཨེ་ཀར་ག་ཚོད་བཏབ་གནང་གི་ཡོད་རེད་སྤྱི་ཡོངས་ཀྱི། ང་རང་གི་ཨི་ཀར་ད་ས་ཆ་ཨི་ཀར་28་ཙམ་བཏབ་ཀྱི་ཡོད་རེད། ད་དེ་འདྲའི་ཆ་ལ་ཡ་ཅིག་ཕ་གིའི་ཨི་ཀར་3་ཅིག་པོམ་ཧའུ་སི་ཡོད་རེད། དེ་མ་གཏོགས་ཨ་ནི་སོ་སོའི་ཁང་པའི་སྒོ་འགྲམ་གཡས་གཡོན་གྱི་ཚལ་ཞིང་དེ་ཚོ་ད་ཨི་ཀར་2་ཚོད་རེ་ཚོད་དེ་འདྲ་ད་ཆེ་ཆུང་སྣ་ཚོགས་ཡོད་རེད། དེ་ཚོ་སྲོལ་རྒྱུན་འགྲོ་གི་ཡོད་རེད། ཨ་ནི་འབྲས་ཞིང་དེ་ཚོ་ཕལ་ཆེར་སྲོལ་རྒྱུན་འགྲོ་གི་ཡོད་རེད། ག་རེ་ཟེར་ན་ད་སོ་སོ་བེད་སྤྱོད་བཏང་ཡས་རེད། བོད་པ་ནང་ཁུལ་ལ་ད་ག་སེ་སྒ་སྨུག་ཨ་ནི་དེ་ཚོ་བཙོང་ཡས་དེ་ཚོ་སྲོལ་རྒྱུན་འགྲོ་གི་ཡོད་རེད། ད་གཞན་དག་གི་ཅིག་རྒྱ་གར་ཚོང་པ་ལ་ཡ་བཙོང་ཡས་ཀྱི་རིགས་དེ་ད་རྫས་ལུད་རང་ལ་ཡ་འདུག་སེ་འགྲོ་ཡས་འདྲ་ཆགས་སོང་ཟེར་ཞུ་ཡས་ཡིན། ད་ང་རང་ཆ་བཞག་པ་ཡིན་ན་ཞིང་པ་ཆུང་བ་གྲངས་ཅིག་ཡིན་ལ། ཡིན་ནའང་ང་རང་གི་སོ་སོའི་གི་ནང་མི་གི་ཐོབ་ཐང་དེ་ཆ་ཚང་ཅིག་ཨ་ནི་2007་ནས་ཅིག་ཆ་ཚང་མུ་མཐུད་ནས་ཨ་ནི་འདུག་སེ་འགྲོ་བསྡད་པའི་གི་གནས་སྟངས་ཅིག་འདུག་སེ་ཡོད་ཞུ་ཡས་ཡིན། ཡིན་ན་ཡང་ད་ད་ལྟ་རོགས་པ་ཚོས་གསུངས་པ་ནང་བཞིན་རེད། གང་ཡིན་ཟེར་ན་ད་སོ་སོའི་གི་ཉེ་འགྲམ་ལ་ཡོད་བསྡད་པའི་གི་ཨ་ནི་ས་ཆ་གི་ཁག་ཅིག་ད་སྲོལ་རྒྱུན་ལ་མ་ཕྱིན་དུས་ག་ལ་ཨ་ནི་ཡང་ཆུ་འགྲོ་ཕྱོགས་རེད། དེ་འདྲའི་གི་ཐོག་ལ་ཡང་ཏན་ཏན་ཁྱད་པར་ཅིག་ཏན་ཏན་ཆགས་ས་རེད་བསམ་བསམ་འདྲ་ཅིག་གི་མ་གཏོགས་ཅིག་གི་རྩ་བའི་གི་ད་ལྟ་བར་དུ་འདུག་སེ་མུ་མཐུད་ནས་འགྲོ་བསྡད་པའི་གི་གནས་སྟངས་ཡིན། ཁྱོད་ཚོ་ད་ལྟ་ཡི་སྲོལ་རྒྱུན་ཐོག་ལ་ཕེབས་ཀྱི་ཡོད་རེད། ཨེ་ཀར་ག་ཚོད་ཙམ། ང་རང་ལ་ཡ་ཆ་བཞག་པ་ཡིན་ན་ཨེ་ཀར་13་དང་ཕྱེད་ཀ། དེ་ནང་ལོགས་ལ་ག་རེ་ག་རེ་བཏབ། དེའི་ནང་ལ་ཡ་ད་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། བྲ་བོ། བྲ་བོ་ད་དེང་སང་ང་ཚོ་ཞེ་དྲག་བཏབ་ཀྱི་མེད་ལ། གང་ཡིན་ཟེར་ན་བྲ་བོ་དེ་ལ་ཡ་ད་རྫས་ལུད་ཤུགས་ཆེན་པོ་ཞིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ང་ཚོ་སྲོལ་རྒྱུན་ཡིན་དུས་ག་ལ་ཨ་ནི་ཐོན་འབབ་རེད། གང་ཅིའི་ཐོག་ལ་ཡ་དཀའ་ངལ་འཕྲད་ཀྱི་འདུག་ཟླ་ཉིན་ཆ་བཞག་པ་ཡིན་ན་ཏོག་ཙམ་ཅིག་བཏབ་པ་ཡིན་ཏེ། བསྐྱར་དུ་བཏབ་དགོས་ཡ་གི་གནས་སྟངས་ཆགས་བྱས་ནས་གང་ལྟར་རྗེས་ལ་ཡ་བྱུང་མ་སོང་། མང་ཆེ་འདྲ་བོ་དེ་ང་རང་ཆ་བཞག་པ་ཡིན་ན་ཆོས་གྲྭ་ཅབ་ལི། ད་ལྟ་མེ་ཇི་རི་ལབ་ཡ་དེ། ད་འདི་ང་ཚོ་བོད་པའི་གི་འབྲས་ལྗོངས་ལབ་བསྡད་ཀྱི་ཡོད་རེད། འདི་གང་ཡིན་ཟེར་ན་རྡུང་བྱས་ནས་སྤུ་ཕུད་ནས་ཨ་ནི་བཙོས་པ་ཡིན་ན་འབྲས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཕྱེད་ཀ་འདི་ལ་ཡ་ཨ་ནི་ང་ཚོ་སྦྱར་གི་འདུག་སེ་བཏབ་བསྡད་ཀྱི་ཡོད། འདིའི་སྒང་ལ་ཡ་ད་ད་ལྟ་ག་སེ་དང་སྒ་སྨུག་འདི་ འདུག་སེ་བཏབ་བསྡད་ཀྱི་ཡོད་ད་ལྟ། ཅོ་ཅོ་ད་ལྟ་བཏབ་གནང་ཡ་འདི་ཚོ་ཅོ་ཅོ་སྒེར་གྱི་འཚོ་ཐབས་ཆེད་དུ་རེད། འདི་ག་རེ་ཡང་ཚོང་དང་བཙོང་ཡ་རེད། གཙོ་བོ་ད་འཚོ་གོས་འཚོ་བའི་རྟེན་གཞི་རེད་བ་ལ། གོང་དུ་2007་ནས་བྱས་ནས་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་གཞིར་བཟུང་གི་ཐོག་ནས་འདུག་འགྲོ་བསྡད་དུས་ག་ལ་ད་མུ་མཐུད་ནས་གང་ཐུབ་ཐུབ་ཅིག་འགྲོ་ཐུབ་ན་བསམ་བྱས་ནས་འགྲོ་བསྡད་པའི་གནས་སྟངས་ཅིག་རེད། ད་ཐོན་འབབ་དང་དེ་འདྲའི་ཐོག་ནས་ཞུས་པ་ཡིན་ན་རྫས་ལུད་དེ་སྟབས་བདེ་ཡ་ཆགས་ཀྱི་ཡོད་རེད། ཅོ་ཅོ་2007་ནས་སྲོལ་རྒྱུན་ནང་ལོགས་ལ་ཞུགས་པ་རེད། ད་ད་ལྟ་ང་ཚོ་མ་ནས་ཡར་ཡོང་དུས་ཅོ་ཅོ་ཚོང་ཁང་དེ་གཅིག་མཇལ་སོང་། ཕལ་ཆེར་འདི་ནང་ལོགས་ལ་སྲོལ་རྒྱུན་དང་འབྲེལ་བའི་གི་ཐོན་རྫས་བཙོང་གནང་གི་འདུག་དཔེར་ན་ད་ད་ལྟ་གོང་ལ་ཅོ་བཀྲ་ཤིས་ལགས་ཀྱིས་གསུངས་སོང་། གཞིས་ཆགས་ནང་ལོགས་ལ་ཞིང་ཁ་ཕོན་ཆེན་པོ་གཅིག་རྫས་ལུད་དང་དེ་འདྲའི་བཏབ་ནས་ཡང་ཆུ་དང་དེ་འདྲའི་ཕར་ཚུར་འདྲེས་ནས་སྲོལ་རྒྱུན་ལ་ཡང་དོ་ཕོག་ཐེབས་ཀྱི་འདུག་གསུང་མཁན་གཅིག་ཡོད་རེད། ཡང་ཁྲོམ་རའི་གི་གནས་བབ་ཐོག་ནས་ཡང་སྲོལ་རྒྱུན་གྱི་ཐོག་ལ་ཞུགས་མ་ཐུབ་པའི་གནས་སྟངས་ཡོང་གི་ཡོད་རེད་བ། དཔེར་ན་ཅོ་ཅོ་ད་ལྟ་སྲོལ་རྒྱུན་རང་གི་ཐོག་ལ་གོམ་པ་སྐྱོན་དགོས་ཡ་དེ། ངས་ཀྱི་སྲོལ་རྒྱུན་ལ་གོམ་པ་རྒྱག་དགོས་ཡ་དམིགས་ཡུལ་ལྟེ་བ་དེ་སོ་སོ་དེ་ཚོང་ཁང་ཅིག་ཡོད། དེ་ནི་དེ་འཐག་ཡ་དང་པོ་རོ་སེ་སིང་བྱེད་ཡ་དེ་ཚོ་ཚང་མ་ང་རང་མ་གིར་མཐུན་རྐྱེན་ཕེ་སི་ལི་ཊི་ཆ་ཚང་ཡོད་པའི་རྐྱེན་གྱིས་ངས་ཀྱི་དེ་ད་སྲོལ་རྒྱུན་འདི་འགྲོ་ཐུབ་ན་བསམ་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡོད་རེད་དེ། ཡིན་ཡང་ད་ཆུ་དང་རླུང་དང་གང་ཅིའི་ཐོག་ནས་སྲོལ་རྒྱུན་འདི་སྲོལ་རྒྱུན་སྤུས་དག་པོ་མ་ཆགས་པ་100%་ཡིན་དུས་ག་ལ། དེ་སོང་དུས་ག་ལ་ད་ད་ལྟ་ཆ་ལ་ང་སྲོལ་རྒྱུན་གྱི་ཞིང་ཁ་ད་ལྟ་ར་བ་ཅིག་སྐོམ་བྱས་ཆུ་སྤོམ་བྱས་ཡོད། དེ་ནང་སྲོལ་རྒྱུན་བྱས། དེ་མིན་གཡས་གཡོན་འདི་ད་ཚང་མ་གྲོང་པ་ཚང་མ་རྫས་ལུད་བླུགས་ཕར་ཊི་ལའི་ཛར་བླུགས་དུས་ག་ལ་ང་ཡང་མ་བླུགས་རང་བླུགས་རུ་ཞིག་ཁེལ་བའི་རྐྱེན་གྱིས་ད་ལྟའི་ཆ་ལ་ཨེ་ཀར་4་འདི་སྲོལ་རྒྱུན་ཁོ་རང་ནང་འདུག་སེ་འགྲོ་གི་ཡོད། ཨེ་ཀར་4་འདི་ནང་ལོགས་ལ་ག་རེ་ག་རེ་བཏབ་གནང་ཡོད། འདི་ནང་ལ་བྲའུ་བྱས། བྲའུ་དེ་ད་བ་ལུད་དང་དེ་ཚོ་བར་མི་ཀམ་པོ་སི་དང་དེ་ཚོ་བླུགས་ནས་མ་བླུགས་ནས་ཞེ་དྲག་གཟུགས་པོ་འཚར་ལོངས་དང་ཞེ་དྲག་ཡོང་གི་མི་འདུག་ཡིན་ཡང་ད་སོ་སོ་བཙོང་ཡ་ཆེད་དུ་དགོས་དུས་ག་ལ་ཁོ་སྤུས་དག་པོ་དགོས་དུས་ག་ལ་མུ་མཐུད་ནས་ཨུ་ཚུགས་ཀྱང་བཏབ་ཀྱི་ཡོད། དེ་ནས་སྒ་སེར་དང་སྒ་སྨུག་ཇིན་ཇར་པའུ་ཌར། ཊར་མེ་རིག་པའུ་ཌར། འདི་ད་ཕྱི་རྒྱལ་ལ་ང་རང་ཚོ་མི་རིགས་བོད་པ་གུང་སེང་ཕེབས་མཁན་དེ་ཚོ་ཁོ་རང་ཚོ་གིས་ཐུགས་མཉེས་པོ་གནང་གི་འདུག་དེ་ཚོ་ནི་ཁོ་རང་ཚོ་གིས་ཞེ་དྲག་བསྣམས་ཕེབས་ཀྱི་འདུག་དེ་ཚོ་དུས་ངས་འདི་ལས་དོ་སྣང་རེད་ཟེར། ད་དུང་པྲོ་ཌག་འདི་ཚོ་ཚང་མ་ང་རང་མ་གིར་བཟོས་བྱས་ནས་ཕར་འདི་བྱེད་ཀྱི་ཡོད། ཚོང་ཁང་ཁོ་རའི་ནང་བཞག་དེ་ནི་སྣུམ་དེ་ད་ལྟ་མ་སི་ཊར་ཨོ་ཡིལ། སྣུམ་དེ་སྤུས་དག་པོ་བྱས་པི་ཡོར་ཡིན་དུས་ག་ལ་སྣུམ་དེ་ག་ས་ག་ལ་བྲིན་འགྲོ་གི་འདུག་དེ་ཚོ་ན་ད་སྣུམ་དེ་གལ་ཆེན་པོ་ཞིག་དང་དེ་སྲོལ་རྒྱུན་ལ་མ་བྱིན་ན་དེ་ཡང་སྣུམ་རྫུན་མ་དེ་མང་པོ་རག་གི་རེད་བ། དེ་ཚོ་རྫུན་མ་བཙོང་ན་ཡང་འགྲིག་གི་མི་འདུག་བ། ལགས། དེ་སོང་དུས་ཅོ་ཅོ་ད་ལྟ་སྲོལ་རྒྱུན་བཏབ་གནང་གི་འདུག་ཞིང་ཁ་ཕྱེད་ཀ་ཡང་རྫས་ལུད་བཏབ་གནང་གི་ཡོད་རེད་བ། དེང་སང་ཡང་རྒྱལ་སྤྱིའི་ནང་ལོགས་ལ་ད་ཨོར་གེ་ནིག་ཟེར་ཡས་དེ་ལ་ཡང་དམིགས་བསལ་གྱི་དོ་སྣང་ཅིག་སླེབས་བསྡད་ཀྱི་ཡོད་རེད་བ། དཔེར་ན་མན་སྤར་གཞིས་ཆགས་ནང་ལོགས་ལ་ད་ཁྲོམ་རའི་གི་གནས་བབ་ཐོག་ལ་ཡང་རྣམ་པ་ཚོ་དེ་ལ་སོ་ནམ་སློབ་སྟོན་པ་ཅིག་ཡོད་རེད་བ། ཡང་རྣམ་པ་ཚོ་གྲོས་བསྡུར་འདྲ་བོ་བྱུང་ཡོད་ན་ཉག་ཁྲོམ་ར་འཚོལ་ཡས་དང་དེ་འདྲའི་གི་ཐོག་ལ། སོ་ནམ་སློབ་སྟོན་པ་ད་ཁོ་རང་འདིའི་ཐོག་ལ་ཞེ་དྲག་ཞེ་དྲག་ཐུགས་སྣང་མེད་ཡིན་ན་འདྲ། ཁྲོམ་ར་འདི་མར་ཀེ་ཊིང་འདི་རག་གི་མེད་ཡིན་ན་འདྲ། དེ་འདྲའི་ཁོ་རང་གི་འདི་ང་ཚོ་ལ་འདི་ལམ་སྟོན་འདྲ་ཞིག་ག་གནང་མ་བྱུང་། ད་སོ་སོ་རང་མགོ་རང་ཐོན་བྱས་བྱས་སོ་སོའི་པྲོ་ཌག་དེ་སོ་སོ་ཕར་ག་པར་ཨེག་སི་པོར་ཊི་བྱེད་དགོས་ཡིན་ནའི་རེད། ད་ག་ནང་བཞིན་ལོ་ཀལ་དུ་ཕར་བཙོང་ཡིན་ནའི་རེད། ཨིན་ཌི་ཡན་དེ་མི་གལ་ཆེ་ཆེ་དུ་ཚོ་ཉོས་པ་ཡིན་ནའི་རེད། འདི་འདྲའི་རིགས་བཙོང་བྱས་ཡང་ཚུར་པྲོ་ཌག་ཤན་དང་འདི་ལྟ་དུས་ག་ལ་ཞེ་དྲག་ཞེ་དྲག་འབོར་ཆེན་པོ་འདི་འདྲའི་སབ་ལའི་བྱས་ཏེ་ང་ཚོ་ལ་འདི་ཡོད་མ་རེད་བ། ཅོ་ཅོ་ཡི་ཕལ་ཆེར་འདྲེས་མ་འདྲ་བོ་རེད་འདུག་ར། རེད། ནའང་ད་སྲོལ་རྒྱུན་གྱི་འདི་མཚམས་འཇོག་བྱེད་དགོས་ད་ག་རེ་ཟེར་དགོས་རེད། ཅིག་རྒྱུ་མཚན་འདྲ་བོ་བཤད་དགོས་བྱུང་ན་ད་འདི་ནང་ལ་ཁྲོམ་ར་འདི་གལ་ཆེ་ཤོས་ཁྲོམ་ར་འདི་མེད་པའི་རྐྱེན་གྱིས། སྔོན་མ་སོ་ནམ་སློབ་སྟོན་པ་གི་ཕ་གི་སྤོ་མ་སོན་གྱི་དོན་གྲུབ་ཁོ་རང་གི་སོ་ནམ་སློབ་སྟོན་པ་རེད། དེའི་སྐབས་ལ་ཡང་ཅིག་གི་སྒ་སེར་དང་འདི་འདྲ་ཅིག་ཏི་སི་སི་རེ་འདྲ་བོ་ཡང་དེ་བ་ཏོག་ཙམ་རའི་པུར་བར་འདུག་སེ་སྐྱེལ་གྱི་བོམ་བེ་སྐྱེལ་དང་འདི་འདྲ་གི་ཅིག་སྔོན་མ་ལམ་ལུགས་སོགས་བྱུང་རེད། ཡིན་ན་དེ་ད་འདི་ནས་ཐོན་འབབ་ཀྱི་ཤུགས་ཆེན་པོ་ཅིག་མེད་དུས་ཁྲོམ་ར་བཙལ་ཡས་ལ་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་འདི་འཕྲད་ཡོད་ས་རེད། ད་དེ་འདྲའི་སོ་ནམ་སློབ་སྟོན་པ་ཁོ་རང་གི་དམིགས་བསལ་གྱི་ཅིག་ལམ་སྟོན་དང་འདི་འདྲའི་ཅིག་སྲོལ་རྒྱུན་ཐོག་ལ་ཡ་ཅིག་ཞེ་པོ་ཞེ་པོ་ཅིག་ད་མེད་བསྡད་མཁན་འདྲ་བོ་ཅིག་གང་ཟེར་དགོས་རེད། ད་ཅིག་སྟོན་ཐོག་དཔེར་ན་ཞིང་པ་གིས་སྟོན་ཐོག་བཏབ་ཀྱི་ཡོད་རེད། སྟོན་ཐོག་བཏབ་པའི་སྒང་ལ་ཞིང་པའི་རྩ་ནས་སྟོན་ཐོག་ག་ཚོད་བཏབ་པ་ཚུར་ག་ཚོད་བྱུང་བ་ཟེར་ཚང་མ་ལོ་ཞིང་པའི་གི་ཕར་རི་པོར་ཊི་སྤྲད་དགོས་འདྲ་བོ་ཅིག་མ་གཏོགས། ཅིག་སོ་ནམ་སློབ་སྟོན་པ་ཡིན་ཟེར་བྱས་བྱས་ཕ་གིར་ཅིག་ས་ཐོག་ལ་ཕེབས་བྱས་ནས་ག་འདྲ་བཏབ་པ་ག་འདྲ་བྱུང་བ་ཟེར་ཁོ་རང་གི་ཅིག་དེ་ཞེ་དྲག་མེད་བསྡད་མཁན་ཅིག་ཚང་མ་ལོ་ནས་ཞིང་པ་རང་ཉིད་ཀྱི་ལས་བསྡོམས་འདྲ་བོ་ཅིག་འོ་དེ་འདྲས་ཅིག་སྤྲད་དགོས་གནས་དུས་ཆགས་དུས་ཨ་ནི་ཅིག་ཞིང་པ་ཚོ་འདི་རང་བཞིན་གྱིས་ཅིག་གི་ཕར་སེམས་ཤུགས་འདྲ་བོ་ཆག་བྱས་འོ་འདི་འདྲ་གནས་སྟངས་འདི་འདྲ་ཆགས་སོང་ཟེར་ཞུ་ཡ་ཡིན། ཅོ་ཅོ་ད་ད་ལྟ་དེ་འདྲའི་ཁོང་ཚོས་གསུངས་པ་ནང་བཞིན་དཀའ་ངལ་ཁག་ཅིག་འཕྲད་བསྡད་ཀྱི་ཡོད་རེད། ཁྲོམ་ར་དང་ཅིག་ཡང་ཆུ་དང་དེ་ཚོ་ཕར་ཚུར་འདྲེས་འགྲོ་ཡ་དང་དེ་འདྲའི་ཐོག་ནས་ཡིན་པ་ཡིན་ནའི་ཡང་ཅོ་ཅོ་ད་ལྟ་མུ་མཐུད་ནས་སྲོལ་རྒྱུན་སྒང་ལ་བཞུགས་འདུག་དེ་ཅོ་ཅོ་ཡང་དགོངས་པ་འདྲ་བོ་ཞིག་ག་རེ་བཞེས་པ། དེའི་སྔོན་ལ་ཡ་ད་ང་ཚོ་མན་སྤར་གཞིས་ཆགས་ལ་ཆ་བཞག་པ་ཡིན་ན། ཨེ་ཀར་ཕྱེད་ཀ་ཕྱེད་ཀ་བྱས་བྱས་ནས་ཨ་ནི་མི་ཚང་20་རྩ་གྲངས་ཅིག་གིས་ལོ་ཁ་ཤས་ཅིག་ཚོད་ལྟ་གནང་བྱས་ནས་སྲོལ་རྒྱུན་དུ་འདེབས་ལས་གནང་བ་རེད། གནང་བའི་སྐབས་ལ་ཆ་བཞག་ན་སོ་སོ་འདྲ་བོ་ཅིག་མེད་ན་སྐབས་དེ་དུས་ག་ལ་ད་ཨེ་ཀར་1་མ་ཟིན་ཞིག་གི་ནས་ས་ཆ་ཅིག་ལ་ཡ་སོ་སོ་འགོ་འཛུགས་བྱས་པའི་གི་ཉམས་མྱོང་གི་ཐོག་ནས་སྐབས་དེ་དུས་ག་ལ་ཡ་སོ་སོ་འདྲ་བོ་ཅིག་མེད་ན་ད་ང་ཚོ་ཨ་ནི་ཆ་ཚང་མ་འགྲོ་བ་བྱས་ཕྱེད་ཀ་ཕྱེད་ཀ་ཕྱིན་པ་ཡིན་ན། ཡག་པོ་མེད་འགྲོ་ཟེར་བྱས་སོ་སོ་འདྲ་བོ་བྱས་ན་སྐབས་དེ་དུས་ག་ལ་ཡ་བསམ་ཚུལ་སྟོན་མཁན་གྲངས་ཅིག་ཡིན། ཡིན་ན་ཡང་ད་ལམ་སྟོན་གནང་མཁན་རེད། ཨ་ནི་གཅིག་གི་རེ་སྐུལ་གནང་མཁན་རེད། ད་ག་ནང་བཞིན་གྱི་ཡང་ང་རང་ཚོའི་རོགས་པ་རྒྱུས་མངའ་ཡོད་མཁན་རེད། དེ་འདྲའི་གི་ཐོག་ནས་ད་ང་ཚོ་འགྲོ་བ་ཡིན་ན་ཆ་ཚང་འགྲོ་དགོས་ཀྱི་འདུག་ཟེར་བྱས་སྐབས་དེ་དུས་ག་ལ་ཡ་ཨ་ནི་མང་མོས་འདྲ་བོ་ཅིག་གཟིགས་བྱས་ནས་འགྲོ་བའི་གནས་སྟངས་རེད། སྐབས་དེ་དུས་ག་ལ་སོ་སོ་འདྲ་བོ་ཅིག་མིན་ན་ག་རེ་བྱས་ནས་དེ་ཆ་ཚང་མ་འགྲོ་བ་ཅིག་ཕྱེད་ཀ་ཕྱེད་ཀ་འགྲོ་ན་ཟེར་བྱས་ཞུ་དགོས་ཀྱི་གནས་སྟངས་དེ་ག་རེ་ཟེར་ན། འདས་པའི་གི་ལོ་གཉིས་གསུམ་ཅིག་གི་སྔོན་ལ་ཡ་ད་གང་ལྟར་ཨེ་ཀར་ཕྱེད་ཀ་ཕྱེད་ཀ་ཅིག་མི་ཚང་28་ཅིག་ཡིན་ས་ཡོད་པས་ཅིག་དེ་འདྲའི་ཅིག་ལ་ཡ་གང་ལྟར་ཚོད་ལྟ་བྱེད་རྒྱུ་དེ་ལ་ཆ་བཞག་པ་ཡིན་ན་སོ་སོ་འདྲ་བོ་ཡིན་ན་འགོ་བཙུགས་པ་ནས་བྱས་ནས་ཐུར་མ་གང་ད་ལྟ་བར་དུ་བླུགས་མ་མྱོང་། རྫས་ལུད། ཡིན་ནའང་སྐབས་དེ་དུས་ག་ལ་ཡ་ལོ་ཨེ་ཀར་ཕྱེད་ཀ་ལ་ཆ་བཞག་པ་ཡིན་ན་མི་ཚང་ཁ་ཤས་ཀྱིས་ཨའོ་ཞེ་དྲག་ཡག་པོ་སྐྱེ་གི་མི་འདུག་སྲོལ་རྒྱུན་འདི། སོང་ཙང་རྫས་ལུད་མ་བླུགས་རང་བླུགས་ཐུག་སོང་། བླུགས་དགོས་བྱུང་སོང་། ཞལ་གསང་ནས་གསུང་མཁན་དེ་འདྲ་ཡོད་རེད། གནས་སྟངས་འདི་འདྲ་ལ་གཞི་བཞག་པའི་ཐོག་ནས་ང་ཚོ་ཕྱེད་ཀ་ཕྱེད་ཀ་འགྲོ་ན་ཞེས་བྱས་ནས་སོ་སོ་འདྲ་བོ་བྱས་ན་སྐབས་དེ་དུས་ག་ལ་བསམ་ཚུལ་སྟོན་མཁན་གྲངས་ཅིག་ཡིན། ཡིན་ན་ཡང་ད་དེའི་སྐབས་ལ་ཡ་ད་མང་མོས་ཀྱི་ཐོག་ནས་ཚང་མ་སྡེབ་གཅིག་ལ་ཡ་འགྲོ་ན་ཚང་མ་འགྲོ་ན་ཞེས་བྱས་གསུངས་པ་གཞི་བཟུང་གི་ཐོག་ནས་འགོ་བཙུགས་པ་རེད། འགོ་བཙུགས་པ་གཞི་བཟུང་ཐོག་ནས་ཆ་བཞག་ན་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་ན་ཞིང་ལས་འདེབས་ལས་ཀྱི་ཆེད་དུ་ལ་ཡ་ཡོ་བྱད་ཀྱི་མཐུན་འགྱུར་རེད། ད་ག་ནང་བཞིན་གྱི་ཕ་ལུད་ཉོ་ཡ་དང་དེ་འདྲའི་གི་ཐོག་ལ་ཡ་ད་ཅིག་ཨེ་ཀར་ལ་དཔག་པའི་གི་འདུག་མུ་མཐུད་ནས་ལོ་ཁ་ཤས་ཤིག་འདུག་གནང་བ་རེད། དེ་གནང་བ་ལ་བརྟེན་ནས་ཨ་ནི་དེ་འདྲ་ཡིན་དུས་ག་ལ་ད་ཅིག་བོད་མིའི་སྒྲིག་འཛུགས་ཀྱི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་པ་རེད། བཞེས་པ་འདི་ལ་ཡ་སོ་སོ་ཡིན་ན་འདུག་བྱས་བྱས་ཕྱིན་པ་རེད། ཕྱིན་ནས་ད་གང་ཐུབ་ཐུབ་ཅིག་འགྲོ་ཐུབ་ན་བསམ་བྱས་ནས་ད་ལྟ་བར་དུ་འདུག་སེ་འགྲོ་བསྡད་པའི་གནས་སྟངས་ཅིག་རེད་མ་གཏོགས་ཅིག་གི་ཅིག་དེའི་གི་ཅིག་ཡང་ང་དམིགས་བསལ་གྱི་སྲོལ་རྒྱུན་ལ་ཡ་ད་ལྟ་བར་དུ་འགྲོ་བྱས་ནས་ཅིག་འཚོ་བའི་ཐོག་ལ་ཞེ་པོ་ཅིག་ཕན་རླབས་ཡོད་པ་དེ་དེ་འདྲའི་ག་གེ་མ་རེད་ཞུ་ཡ་ཡིན། སོ་སོའི་གི་ཀུན་སློང་འཁྱེར་ཕྱོགས་འདྲ་བོ་འདི་ད་ཅིག་འགོ་དང་པོ་བཙུགས་པའི་སྐབས་ལ་ཡ་བོད་མིའི་སྒྲིག་འཛུགས་ངོས་ནས་དགོངས་པ་རྒྱ་ཆེན་པོ་བཞེས་པ་དེ་མུ་མཐུད་ནས་འགྲོ་ཐུབ་ན་བསམ་བྱས་ནས་ད་ལྟ་བར་དུ་འདུག་སེ་འགྲོ་བསྡད་པའི་གི་གནས་སྟངས་རེད། ཨ་ནི་དེ་ཡིན་དུས་ག་ལ་ཡ་ད་ཁྲོམ་ར་ཐོག་ལ་ཆ་བཞག་པ་ཡིན་ན་འདས་པའི་གི་ད་ལོ་མང་པོ་ཅིག་རིང་ལ་ཡ་ང་ཚོ་ཁྲོམ་ར་དང་འབྲེལ་བའི་ཐོག་ལ་བཀའ་མོལ་མང་པོ་བྱུང་ཡོད་རེད། ད་ག་ནང་བཞིན་ང་ཚོ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་སྡེ་ཚན་གྱི་ངོས་ནས་ཡིན་ན་ཅིག་ས་གནས་ས་ཐོག་ལ་ཕེབས་པ་ལ་སོགས་པ་དང་ད་ག་ནང་བཞིན་གྱི་ཅིག་སྐབས་དུས་སོ་སོ་ལ་ཡ་ཅིག་ཨ་ནི་བགྲོ་གླེང་དང་དེ་འདྲའི་མང་པོ་ཅིག་ཐབས་ཤེས་མང་པོ་གནང་ཡོད་རེད། ཡིན་ན་ངས་སོ་སོ་ཉམས་མྱོང་གི་ཐོག་ནས་ཞུས་པ་ཡིན་ན། དང་པོ་ཁྲོམ་ར་འཚོལ་བ་ལ་ཁྲོམ་ར་དེ་ལ་ཡ་འབོར་ཅིག་དགོས་ཀྱི་འདུག་བ་ལ། དཔེར་ན་ཊྲག་གཅིག་གཉིས་གསུམ་དེ་འདྲའི་སྐམ་ཉུང་མཐར་ལ་ཡ་བཏང་ཐུབ་པའི་གི་གནས་སྟངས་ཅིག་དགོས་དུས་ག་ལ་ད་ང་ཚོ་ཀེམ་ཆུང་ཆུང་རེད། མི་ཚང་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། དེ་སྣ་ཁ་མང་པོ་ཅིག་ཁྱིམ་ཚང་སོ་སོ་གི་བཏབ་ཡོང་དུས་ག་ལ་ཁོ་ཅིག་སྡེབ་ལ་སྤུངས་ཡོང་དུས་ག་ལ་འབོར་གི་ཐོག་ནས་ཨ་ནི་ཐོན་འབབ་དེ་ཞེ་དྲག་མེད་དུས་ག་ལ། ཐབས་ཤེས་གནང་མཁན་ཚོ་ཡིན་ན་གནང་པ་ཡིན་ན་ཁོ་འབོར་ཅིག་མེད་དུས་དེ་འདྲའི་གི་ཐོག་ནས་ཕལ་ཆེར་དཀའ་ངལ་འཕྲད་པའི་གནས་སྟངས་ཅིག་ཕལ་ཆེར་མེད་འགྲོ་བསམ་བསམ་འདྲ་ཅིག་སོ་སོ་འདྲ་བོ་ཅིག་ན་དེ་འདྲ་ཅིག་དྲན་བསྡད་ཀྱི་ཡོད། ཨ་ནི་དེ་ཡིན་དུས་ག་ལ་ད་ད་ལྟ་ཆ་བཞག་པ་ཡིན་ན་ང་རང་ཚོ་ད་ལྟ་མན་ཇ་དེ་གཅིག་བྱས། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ག་སེར་དང་ག་མོག་ག་མོག་དེ་ང་ཚོ་ད་ད་ལྟ་བར་དུ་ང་ཚོ་གཅིག་གི་ག་མོག་དེ་སྐམ་ནས་འདུག་སེ་འཐག་དེ་སྐོར་ཡིན་ན་ད་ཁག་ཅིག་གི་ད་ད་ལྟ་དེ་ག་མོག་དེ་བྱུང་ན་ད་ལྟ་ཇིན་ཇར་ལེ་མོན་ཊི་དེའི་གི་ཆེད་དུ་ལ་ཡ་གཅིག་ཡང་སྐམ་པོ་ཁོ་རང་མ་འཐག་ནས་བཏང་པ་ཡིན་ན་ཡག་པོ་འདུག་ཟེར་བྱས་དེ་འདྲའི་ཏེས་ཏེས་བཏང་དེ་སྐོར་ཡིན་ན་མང་ཆེ་འདྲ་བོ་དེ་ང་ཚོ་ད་ད་ལྟ་བར་དུ་འདུག་སེ་འཐག་བསྡད་པའི་གནས་སྟངས་རེད། དེ་ཡིན་དུས་དེ་ཚོ་ད་མུ་མཐུད་ནས་ང་ཚོ་ནང་ཁུལ་ལ་ཡ་ལོ་རྟག་པར་ཞིག་ཐོན་འབབ་དེ་ནས་མ་འདང་བའི་གི་གནས་སྟངས་ཅིག་མ་གཏོགས་ཅིག་གི་ཡང་ཅིག་བཙོང་ས་མ་རག་པ་དེ་འདྲའི་གི་གནས་སྟངས་གང་ཡང་མི་འདུག་ཞུ་ཡ་ཡིན། དེ་མིན་གྱི་ད་ད་ལྟ་དེ་ང་ཚོ་ཆོ་ཊ་ཅ་ཝལ་རེད། ད་ག་ནང་བཞིན་འཇར་གི་རེད། དེ་ཚོ་ང་ཚོ་ད་རྫས་ལུད་ཀྱི་མཉམ་པོ་ལ་གཅིག་གྱུར་མཉམ་པོ་བཙོང་ཡས་མ་གཏོགས་ཅིག་གི་ཐོབ་པ་དམིགས་བསལ་རག་གི་མི་འདུག་དེ་ཡིན་དུས་ག་ལ་ད་ང་ཚོ་སྲོལ་རྒྱུན་འགྲོ་ནས་ཞེ་པོ་ཅིག་ག་སོ་རེད། སྲོལ་རྒྱུན་གྱི་ཐོག་ནས་ཅིག་གི་འཚོ་བ་ལ་ཡ་ཞེ་པོ་ཅིག་ཡར་རྒྱས་ཀྱི་ཐོག་ལ་ཕན་ཡ་དེ་འདྲའི་ག་གེ་མི་འདུག་ཡིན་ནའང་ད་ཅིག་འགྲོ་སོང་ཕར་འགྲོ་ཡ་དང་ཚུར་ཡོང་སྒོ་གཉིས་དེ་འགབ་ཐུབ་མ་ཐུབ་ཀྱི་གནས་སྟངས་དང་དེ་འདྲའི་ཏེས་ཏེས་མ་གཏོགས་དེ་འདྲའི་བསྡད་མཁན་དེ་འདྲའི་བྱས་ནས་འདུག་སེ་འགྲོ་བསྡད་པའི་གནས་སྟངས་ཡིན་ཞུ་ཡ་ཡིན། ད་ད་ལྟ་བར་དུ་རྣམ་པ་ཚོ་ཞིང་ལས་ཐོག་ལ་འཚོ་བ་སྐྱེལ་བ་རེད། དེ་ནས་ཕར་མན་སྤར་གཞིས་ཆགས་ནང་ལོགས་ལ་རེ་བ་འདྲ་བོ་ཅིག་ག་རེ་གཟིགས་ཀྱི་འདུག་སོ་ནམ་ཐོག་ནས་མུ་མཐུད་ནས་ འགྲོ་ས་ཅིག་ཡོད་གཟིགས་ཀྱི་འདུག་ག་འདྲ་རེད་གཟིགས་ཀྱི་འདུག་དེ་འདྲའི་སྐབས་ལ་ད་ང་ཚོ་མན་པཊ་དཔེར་ན་ཆ་བཞག་ན་དང་པོ་འདི་བ་60་ར་གྲངས་འདི་བ་ལ་ཡ་མི་འབོར་གྱི་ཆ་བཞག་ན་ཕལ་ཆེར་མི་2000 3000་སྐད་ཆ་བཤད་དགོས་རེད། ད་དེ་འདྲའི་སྐབས་ལ་ཡ་ཕལ་ཆེར་ལོ་ཆུང་བ་དེ་ཚོ་ནས་ད་སོ་སོའི་འཚོ་བའི་དོན་དག་ལ་ཕྱི་ལོགས་ལ་ལས་ཀ་བྱེད་གར་འགྲོ་མཁན་ཡོད་རེད། ཨ་ནི་མང་པོ་ཅིག་ནས་ད་ཅིག་ཡུ་རོབ་འདི་བ་འགྲོ་བསྡད་ཡོད་རེད། ཨ་ནི་ད་ཅིག་རྒན་གོག་ཤ་སྟག་ཅིག་ལྷག་ཡས་མ་གཏོགས་ལོ་ཆུང་བ་ནི་དེ་གཞིས་ཆགས་ནང་ལ་ཡ་ཞེ་པོ་ཞེ་པོ་བསྡད་ཀྱི་མེད་པའི་གི་གནས་སྟངས་ཅིག་དཀའ་ངལ་ཆེ་ཤོས་ཅིག་འདི་འཕྲད་ཀྱི་འདུག་ཨ་ནི་སྤུ་གུ་གསར་དུ་སྐྱེས་ཟེར་གི་དེ་ནི་ད་ཕལ་ཆེར་ཕལ་ཆེར་ཀེམ་བདུན་ཡོད་རེད། ཀེམ་བདུན་ནང་ལ་ལོ་རེ་ལ་དངོས་གནས་ཀེམ་བདུན་ནང་ལ་གཅིག་གཉིས་འགྲོ་ཡོད་ན་དེ་འདྲའི་འགྲོ་ཅིག་མེད་པའི་གི་གནས་སྟངས་ཆགས་བསྡད་ཤག་སྔོན་མ་དེ་བ་ད་ང་ཚོའི་སྐབས་ལ་ཅིག་སྤུ་གུ་དེ་ཚོ་ངའི་སྤུ་གུ་དེ་ཚོ་རེད། ཕུན་ཚོགས་སྟོབས་རྒྱལ་སྤུ་གུ་རེད། ཁོ་རང་སྤུ་གུ་མང་པོ་བདག་པོ་རེད། ང་ཚོ་གཅིག་པ་རེད། ད་སྤུ་གུ་བདུན་བརྒྱད་བྱེད་མཁན་ཤ་སྟག་རེད། དེའི་སྐབས་ལ་ཡ་ཅིག་དངོས་གནས་ཡིན་ཅིག་ལས་ཁུངས་ལ་ཡ་ཅིག་སྤུ་གུ་སྐྱེས་ཚད་ཞུ་མཁན་འཚང་ཁ་ཤིག་ཤིག་འགྲོ་ཅིག་ད་དེ་འདྲའི་སྐབས་ལ་ཡ་དངོས་གནས་ལོ་རེ་ལ་ཡ་སྤུ་གུ་སྐྱེ་མཁན་ཀེམ་བདུན་ནང་ལ་གཅིག་གཉིས་འགྲོ་ཡོད་མེད་གནས་སྟངས་འདི་འདྲ་ཆགས་དུས་མ་འོངས་པ་འདི་གཞིས་ཆགས་འདི་སྲ་བརྟན་གནས་ལ་ཡ་ད་གཙོ་ཆེ་ཤོས་མི་འབོར་དགོས་ཀྱི་ཡོད་རེད། མི་འབོར་མེད་དུས་དཀའ་ངལ་ཆེ་ཤོས་ཅིག་དེ་འཕྲད་ཀྱི་འདུག་མངའ་སྡེ་གཞུང་གིས་ད་ལྟ་འདི་བ་ཡུལ་སྐོར་སྤྲོ་འཆམ་རེད། ཞེ་པོ་ཅིག་འདི་བ་བཟོ་གནང་གི་རེད། འགྲོ་སོང་བཏང་གི་རེད། ཨ་ནི་ཅིག་བོད་པའི་གི་ཡང་འདི་བ་ཅིག་འདྲ་སྔོན་མ་དང་མ་འདྲ་བ་ཟ་ཁང་འགྲོ་ད་དེ་འདྲ་དེ་ཚོ་བཟུང་གི་ཡོད་རེད། དེ་ཚོ་ད་ཅིག་ག་རེ་ཟེར་སྤོ་རོ་ཏོག་མ་སྒུག་མཁན་འདྲ་བོ་སྒུག་བསྡད་རེད་མ་གཏོགས་ཞེ་པོ་ཞེ་པོ་ཅིག་ཡོང་འབབ་ཟེར་ཡོད་མ་རེད། གཞིས་ཆགས་སྲ་བརྟན་དང་འབྲེལ་བའི་ཐོག་ལ་ཡང་ཞུ་བ་ཡིན་ན། ཨ་ནི་ཅིག་དགོངས་པ་ད་མང་པོ་ཅིག་བཞེས་བསྡད་ཀྱི་ཡོད་རེད། དེ་ཡིན་ནའང་ད་ཅིག་ང་ཚོའི་གི་གཞོན་སྐྱེས་ཚོའི་གི་བསམ་བློའི་ནང་ལ་མང་པོ་ཅིག་གིས་ད་ཕྱི་རྒྱལ་ལ་ཡང་འགྲོ་ཡ་རང་གི་ཅིག་གི་དགོངས་པ་ཅིག་བཞེས་བསྡད་དུས་ག་ལ། ད་ལྟ་ང་ཚོ་གཞིས་ཆགས་ཀྱི་གནས་སྟངས་ཆ་བཞག་པ་ཡིན་ན། མ་འོངས་པ་ལ་ཡང་གནས་སྟངས་ཅིག་ག་འདྲས་ཅིག་ཆགས་ཀྱི་ཡོད་མེད་དེ་ད་ཞུ་ཚོད་ཁག་པོ་རེ་ཅིག་ཆགས་བསྡད་ཀྱི་འདུག་ཡིན་ན་ཡང་ད་སོ་སོ་གཞིས་ཆགས་འདི་ལ་ཡང་སྐྱེས། གཞིས་ཆགས་འདིའི་ནང་ནས་འཚར་ལོངས་བྱས། དེ་འདྲ་ཅིག་ཡིན་མཁན་ཅིག་ཡིན་པའི་ཐོག་ནས་ཞུས་པ་ཡིན་ན། ཨ་ནི་གཞིས་ཆགས་བཙུགས་དགོས་ཡས་ཀྱི་དགོངས་པ་དེ་ད་གོང་ས་མཆོག་གི་དངོས་གནས་རླབས་ཆེན་གྱི་དགོངས་པ་བཞེས་ཤག་བསམ་བསམ་འདྲ་ཅིག་སོ་སོ་འདྲ་པོ་ཅིག་མིན་ན། ཚོར་བ་དེ་དེ་འདྲ་བྱུང་ལ་གཞན་ལ་ཡང་དེ་འདྲ་བཤད་རྒྱུ་བྱུང་། རྒྱུ་མཚན་ག་རེ་ཞུས་པ་ཡིན་ན། གཞིས་ཆགས་ནང་གི་མི་མང་གི་བསམ་བློའི་འཁྱེར་སོ་དང་། གཞིས་ཆགས་མ་ཡིན་པའི་གི་ཁ་ཐོར་ལ་གནས་བསྡད་པའི་གི་མི་མང་ཚོའི་གི་ད་ང་ཚོ་བོད་མི་གཅིག་པ་ཡིན་པ་ཅིག་བྱས། ཡིན་ན་ཡང་ད་ཅིག་གི་བསམ་བློའི་འཁྱེར་སོ་དེ་ལ་ཡང་ཁྱད་པར་ཡོད་པ་ཅིག་ཏན་ཏན་དེ་འདྲ་ཅིག་མཐོང་སོང་། དེ་ཡིན་དུས་ག་ལ་དངོས་གནས་དྲང་གནས་ཀྱི་གཞིས་ཆགས་ཁག་ཐོག་མར་བཙུགས་རྒྱུ་དེ་ཧང་སང་ཡས་ཀྱི་དགོངས་པ་རྒྱ་ཆེན་པོ་བཞེས་ཤག་ང་ཚོ་གཞིས་ཆགས་འདྲ་པོ་ཅིག་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་བོད་ཆོལ་ཁ་གསུམ་ཚང་མ་དངོས་གནས་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཅིག་གི་གནས་སྟངས་ཅིག་གི་ཐོག་ནས་ད་ལྟ་བར་དུ་འདུག་སེ་གནས་བསྡད་ཡོད། ད་ཅིག་ང་ཚོ་གཞིས་ཆགས་ཀྱི་འཚོ་བའི་གི་ཐོག་ལ་ཆ་བཞག་པ་ཡིན་ན་ད་ད་ལྟ་ཡུལ་སྐོར་སྤྲོ་འཆམ་དང་འབྲེལ་བའི་ཐོག་ལ་མངའ་སྡེ་གི་ཆ་བཞག་ན་ད་མན་སྤར་འདི་ཡུལ་སྐོར་སྤྲོ་འཆམ་གྱི་བསྟི་གནས་ཅིག་ལ་ཡ་བཟོ་ཡ་ཐོག་ལ་ཡ་འདུག་སེ་བྱས་འདུག་སེ་གནང་བསྡད་ཀྱི་ཡོད་རེད། དེ་ལ་ཆ་བཞག་པ་ཡིན་ན་ད་འདི་དང་བསྟུན་ནས་ང་རང་ཚོའི་གི་བོད་མི་གི་ནང་ནས་ད་ཅིག་གི་ཚོང་ཁང་བཙུགས་ཡ་ད་དེ་ཚོ་གནང་དང་གནང་བཞིན་པ་རེད། དེ་ཡིན་དུས་དེ་ཚོའི་ཐོག་ནས་ཆ་བཞག་པ་ཡིན་ན་ཅིག་གི་ད་རྒྱུན་དུ་ཟླ་བ་12་ཆ་ཚང་ཨ་ནི་ཚོགས་པ་ལ་ཕན་གྱི་ཡོད་རེད་པས་ཟེར་ན་དེ་འདྲའི་གི་གནས་སྟངས་གང་ཡང་མ་རེད། ཡིན་ནའང་ད་ཅིག་ད་ལྟ་སྤྱི་ཟླ་12་དུ་བ་ལ་ཡ་ད་རྒྱ་གར་གྱི་དུས་ཆེན་དང་འབྲེལ་བའི་ཐོག་ལ་དེའི་སྐབས་དེ་ལ་ཡ་ཅིག་ཟླ་བ་གཅིག་གཉིས་ཙམ་འདྲ་དེ་འདྲའི་སྐབས་ལ་ཡ་ཅིག་ཨ་ནི་ཡོང་སྒོ་ཡོད་བསྡད་པའི་གནས་སྟངས་དེ་འདྲའི་ཅིག་གནས་སྟངས་དེ་ཆགས་བསྡད་ཡོད་རེད། གཞིས་ཆགས་སྲ་བརྟན་ཡོང་མ་ཡོང་སྔོན་ལ་འདིའི་ཐོག་ལ་བསམ་བློ་ཞེ་དྲག་འཁོར་གྱི་མི་འདུག་དེ་པོ་པུ་ལེ་ཤན་ཁོ་རང་ཉུང་དུ་མི་འབོར་ཁོ་རང་ཉུང་དུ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 ་ཕྱིན། ད་ག་འདྲ་རེ་ཆགས་འགྲོ་ཡོད་འགྲོ། དེ་ཊུ་རི་ཛམ་དང་འདི་འདྲ་དེ་རྒྱ་གར་ཐོག་ལ་ད་ཁོ་རང་ཚོ་ག་རེ་ཟེར་དགོས་རེད། ལུང་པ་ཡོད་མཁན་རེད། ཁོ་རང་ཚོ་མན་སྤར་ཆ་ཏིས་གར་སུའི་ཛར་ལན་གཉིས་པ་ཡིན་ཟེར་གྱི་ཡོད་རེད། མན་སྤར་རིགས་འདི་སྒང་ལ་ཁོ་རང་ཚོ་ད་ཡར་རྒྱས་འགྲོ་གི་ཡོད་རེད། ལུང་པ་ཡོད་རེད། ཁོ་རང་ཚོ་ཆ་ཏིས་གར་གི་གོ་བར་མེན་ཊི་གི་ག་རེ་ནས་འདི་བྱེད་ཀྱི་ཡོད་རེད། རྩ་བའི་ད་བོད་པ་ལ་བལྟས་ནས་བྱེད་ད་བྱེད་ཀྱི་ཡོད་རེད། བོད་པ་བསྡད་ཡོད་རེད། ད་གི་བྱེད་ད་མང་པོ་ཡོད་རེད། གཞིས་ཆགས་སྲ་བརྟན་བྱེད་ཡ་དཔེར་ན་ཆ་བཞག་མཉམ་འབྲེལ་ཆ་བཞག་ན་ཕ་གིའི་ཁྲོམ་ར་ཆེ་ཐག་ཆོད་ཟིན་བཞག་ཡོད་རེད། འདི་ཚོའི་ནང་ལ་དཔེར་ན་ཆ་བཞག་བོད་པའི་རིག་གཞུང་ཐོག་ལ་ཆས་གོས་དང་ཏི་པེ་ཊན་ག་རེ་ཡིན་ན་བོད་པའི་ཅ་དངོས་འདི་འདྲའི་ཨིམ་པོར་ཊེཌ་འདི་འདྲ་དང་ཡིན་ནའི་རེད། ག་རེ་ཡིན་ནའི་ཁྲོམ་ར་ཟིན་བྱས་གང་ག་ལ་དོ་སྣང་བྱས་ཁྲོམ་ར་སྤྲད་འཚོ་བ་སྐྱེལ་ཡ་ལམ་སྟོན་ལམ་དེ་ཞེ་དྲག་ཡོད་རེད། དེ་ཡིན་ཡང་ད་འདི་ཁག་པོ་ཞེ་པོ་ཅིག་རེད། ད་ག་རེ་ཟེར་དགོས་རེད། ཚང་མ་ལས་ཀ་ཅིག་བྱེད་ག་འགྲོ་དུས་ག་ལ་ང་ཐུབ་ཀྱི་མེད། ང་བྱེད་ཀྱི་མེད། དེ་འདྲ་ཟེར་དུས་ལ་ད་མི་འབོར་དེ་ནི་ཉུང་དུ་ཉུང་དུ་འགྲོ། གསར་པ་སྐྱེ་ཡ་ལ་ད་ལྟ་ཁོ་རང་གསུངས་གསུངས་རེད། ད་མི་འབོར་ཉུང་དུ་འགྲོ་གི་འདུག་གསུང་གི་འདུག་ད་འདི་ལ་ཐབས་ཤེས་འདྲ་བོ་ཅིག་ག་རེ་འདུག་ད་འདི་གཞུང་ཐོག་ནས་ག་རེ་ནས་འདི་ཚོའི་ཐོག་ལ་ག་རེ་ཟེར་དགོས་རེད། སྤུ་གུ་མང་བ་སྐྱེ་མཁན་ག་རེ་ནས་དམིགས་བསལ་ཐོག་ནས་འདི་འདྲའི་ག་རེ་ཟེར་དགོས་རེད། སེམས་ཤུགས་སླེབས་ཡག་ཆེད་དུ་ད་ ད་འདི་གལ་ཆེན་པོ་རེད་ཤག་ཕ་མ་ཚོ་གིས་དོ་སྣང་བྱེད་ཅིང་ལོ་ཆུང་བ་ཚོ་སྤུ་གུ་དགོས་རེད་ད། སོ་སོའི་གི་རྒྱུད་པ་དགོས་རེད་ད། བོད་ལ་ཡིན་ནའི་ཁོ་འབྲོག་པ་ཡིན་ནའི་རེད། རུས་པ་དར་འགྲོ་གི་ཡོད་རེད། ང་ཚོ་སུ་འདྲ་ཅིག་ནས་ཕ་རྒྱུད་མ་རྒྱུད་ཟེར་འདི་མར་དར་འགྲོ་གི་ཡོད་རེད་བ། དེར་རྒྱུད་པ་དེ་ག་ལེ་ག་ལེ་བརླག་ཤི་ན་དེ་ནི་དཀའ་ངལ་ག་ལ་འཕྲད་འདུག་རེད། འདི་སུ་དུས་ག་ལ་སྤུ་གུ་ད་དགོས་རེད་དེ། ད་གཞོན་སྐྱེས་ཚོ་གིས་འདི་བསམ་བློ་མ་བཏང་བྱས་ནས། སྐྱིད་པོ་བྱས་ནས་ཕོ་གསར་མོ་གསར་འཆམ་འཆམ་འགྲོ་ཡ་དང་དེ་འདྲའི་སྣང་བ་ཁོར་འཆར་བྱས་ཀྱིན། རྒྱ་གར་གྱི་ཚེ་རིང་དཀར་སོགས་སྤུ་གུ་དང་པོ་གཉིས་པ་གསུམ་པ་སྤུ་གུ་གསུམ་པོ་པ་དང་སྐམ་ས་སྤུ་གུ་གསུམ་དུ་འགོར་བ། ད་ད་ལྟ་ལོ་ཆུང་ཆུང་ཁ་ཤས་ལ་སྤུ་གུ་ཡོད་མ་རེད། ཕོ་གསར་མོ་གསར་དུ་འཁྱམ་དེ་ངན་དུ་སྐྱེ་དམན་ལ་སྤུ་གུ་མེད་ངེས། དེ་འདྲའི་སྟོང་པ་ལག་པ་གཡུག་འགྲོ་དེ་ངན་དེ་འདྲ་འདི་དཔེ་མ་སྲིད། ཞེ་དྲག་ཞེ་དྲག་དཀྲོག་དཀྲོག་བྱས་ནས་མ་བྱས་ནས། མི་རིགས་ལ་བསམ་བློ་བཏང་མི་འདུག་བླ་མའི་བཀའ་བརྩི་མི་འདུག་བོད་རྒྱལ་ཁབ་ཀྱི་བསམ་བློ་བཏང་མི་འདུག་ང་ཚོ་མི་འབོར་དགོས་རེད། རྒྱ་མིས་མི་ག་ཚད་བསད་ཡོད་རེད། དེ་ཚོ་ཚང་མ་དགོངས་པ་བཞེས་དགོས་རེད་བ། ད་སྔོན་མ་ཡིན་ན་ང་ཚོའི་བདེ་ལེགས་གཞིས་ཆགས་ལ་ཡ་ཨེམ་ཆི་ཟླ་སྒྲོན་ལགས་ཁོང་རང་དངོས་གནས་དང་དུ་བླངས་ཤིང་དང་བླངས་ཀྱིས་ཨ་ནི་མ་དང་བྱིས་པའི་སྐོར་ལ་ལམ་སྟོན་གནང་ག་ཕེབས་སོང་ལོ་གཅིག་སྤུ་གུ་ཨ་མའི་ཁོག་ལ་ཆགས་ནས་བྱས་ནས་སྤུ་གུ་རང་མགོ་མ་འདོན་བར་དངོས་གནས་ཡིན། ཨ་མས་ཀྱི་སྤུ་གུ་སྐྱོང་སྟངས་དེ་ཚོ་དཔེ་མ་སྲིད་ལམ་སྟོན་ཡག་པོ་གནང་སོང་། ད་འདིའི་སྐབས་ལ་སོ་སོ་གི་ཞུས་ཡིན། ད་ཨེམ་ཆི་ལགས་ལོ་གཅིག་གཉིས་ནས་ནི་མ་དང་བྱིས་པའི་སྐོར་ལ་ལམ་སྟོན་གནང་ག་ཕེབས་དགོས་ཡ་ཆགས་ས་མ་རེད་ཞུ་ཞུ་ཡིན། ག་རེ་བྱས་ནས་གསུངས་འདུག་དེ་ཀེམ་བདུན་ཡོད་རེད། ཀེམ་བདུན་ནང་ལ་ཡ་ལོ་ལ་ཡ་སྤུ་གུ་སྐྱེ་མཁན་གཅིག་གཉིས་མ་གཏོགས་སླེབས་ཀྱི་ཡོད་མ་རེད། དེ་ལས་ད་མི་རིགས་འཕེལ་རྒྱས་ཆེད་དུ་ལམ་སྟོན་དེ་འདྲ་གནང་ཡོད་ན་ཨ་ནི་འདི་ཡག་ས་རེད་ཟེར་དེའི་སྐབས་ལ་ཞུས་ཡིན། ཨེམ་ཆི་ལགས་ཀྱིས། ད་དངོས་འབྲེལ་རེད། ཁྱེད་རང་ལབ་ཡ་དེ་དངོས་འབྲེལ་རེད་དེ། ཡིན་པ་ན་ད་དེང་སང་སྤུ་གུ་འགྲོ་སོང་ཆེན་པོ་རེད། འགྲོ་སོང་ཆེན་པོ་རེད། སྤུ་གུ་སྤུས་དག་པོ་གཅིག་གཉིས་བྱུང་བ་ཡིན་ན་ད་དེང་སང་སྤུ་གུ་ལ་འགྲོ་སོང་ཆེན་པོ་ཞིག་རེད་གསུངས་འདུག་ད་སྔོན་མ་ང་ཚོ་སྤུ་གུ་ང་སྤུ་གུ་བརྒྱད་ཙམ་ཡོད། དེའི་སྐབས་ལ་ཡ་གཅིག་ལྟོ་གོས་དང་ཟ་ཡ་འཐུང་ཡ་ལ་དཀའ་ངལ་འཕྲད་སོང་བསམ་ཅིག་དྲན་གྱི་མི་འདུག་ལེ། དངོས་གནས་ཡིན། ད་ད་རེས་སང་སྤུ་གུ་ལ་བལྟས་ཚོད་རྒྱས་སྤྲོས་ཚ་དྲགས་མེད་ན་བསམ་ང་རང་གི་སེམས་པའི་ནང་ལ་བསྡད་འདུག་ཅིག་སྤུ་གུ་སློབ་སྦྱོང་ལས་ལྷག་ཙམ་འགྲོ་སོང་འགྲོ་ངེས་འདུག་ཅིག་དེ་བྱས་དུས་ནས་ཅིག་ཨེམ་ཆི་ལགས་ཀྱིས་གསུངས་སོང་། ད་ང་ཚོ་འཕེལ་རྒྱས་ཆེད་དུ་མི་རིགས་འཕེལ་རྒྱས་ཆེད་དུ་སྔོན་མ་མི་རིགས་ནག་པོ་ཡིན་ན་ཡིན་མི་སྟོངས་འགྲོ་དུས་ནས་ཁོ་རང་ཚོ་རྒྱལ་ཁབ་ལ་ཡ་གསེར་གྱི་རྟགས་མ་དེ་འདྲ་བཟོས་རེད། ད་དེ་འདྲ་འདྲ་བཟོས་ན་མ་གཏོགས་བྱེད་ཐབས་ཡོད་མ་རེད་གསུངས་འདུག་ད་སྤུ་གུ་གཉིས་གསུམ་སྤུས་དག་པོ་དེ་ཡང་ཚེ་བརྟན་འགྲོ་ཡོད་དམ་མེད་ཅིག་སུ་གཅིག་ཤེས་ཚོད་ཐིག་མ་རོགས་ལེ། དེ་བྱས་དུས་ནས་ད་དེ་དོ་བདག་སོ་སོ་གི་བསམ་བློ་བཏང་ན་མ་གཏོགས་གཞུང་དང་གཅིག་གི་ཚོགས་པ་འདྲ་བོ་གཅིག་གི་དེ་ཡ་གཅིག་གནོན་ཤུགས་སྤྲད་ཅིག་ལམ་སྟོན་བྱས་ནས་འགུལ་སྐྱོད་ཐེབས་ཅིག་ཁག་པོ་ཞིག་རེད་ཤག་བསམ་སོ་སོས་འདི་བསམ་ཚུལ་འདུག་ད་ང་རང་འདྲ་བོ་ཅིག་ཆ་བཞག་ན་སྤུ་གུ་བརྒྱད་ཡོད། ཡིན་ནའང་ད་ལྟ་ད་བརྒྱད་ཀྱི་ནང་ནས་དྲུག་འདུག་ཡོད་ཞུ་ཡ་ཡིན། ཡིན་ན་ཡང་ད་འདི་ང་ཚོ་ཕྱི་རྒྱལ་གྱི་ཅིག་གི་ལ་ཡ་མང་པོ་ཅིག་དཔེ་བལྟ་ནས་ད་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ཡ་ཅིག་གི་ཕྲུ་གུ་ཨ་ནི་ཉུང་ཉུང་བཟོ་ཡས་དེ་ལག་ལེན་གྱི་ཐོག་ལ་ཡིན་ན་འདུག་དངོས་སུ་བསྟར་ཡོང་དུས་ག་ལ་ཨ་ནི་ང་ཚོ་མི་འབོར་འཕེལ་རྒྱས་ཀྱི་ཐོག་ལ་ཡ་ད་གསར་སྐྱེས་ཉུང་དུ་འགྲོ་ཡས་གནས་སྟངས་དེ་འདུག་ཆགས་བཞག་དེ་ཡིན་དུས་དེའི་ཐོག་ལ་ཡ་འདས་པའི་གི་ལོ་མང་པོ་ཅིག་གི་སྔོན་ལ་ཆ་བཞག་པ་ཡིན་ན་སྤུ་གུ་གསུམ་ལྷག་ཨ་ནི་ཅིག་ཡོད་པ་ཡིན་ན་དེ་ལ་ཡ་མཐུན་རྐྱེན་ཡོད་ཟེར་བྱས་བྱས་གསུངས་ཡོད་རེད། ཡིན་ན་ཡང་དངོས་སུ་ལག་ལེན་བསྟར་མཁན་གྱི་ངོས་ནས་ཨ་ནི་དེ་ལ་ཡ་རིང་ཐུང་མང་པོ་ཅིག་ཆགས་བསྡད་ཡོད་རེད། མ་འོངས་པ་ལ་ཡ་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་ད་མི་འབོར་འཕེལ་རྒྱས་དང་འབྲེལ་བའི་གི་ཐོག་ལ་ཨ་ནི་ག་འདྲས་ཅིག་གཏན་འབེབས་གནང་པ་ཡིན་ན་དེ་ཨ་ནི་ཅིག་སྤྱི་འགྲེ་སྤྱི་མཚུངས་ཨ་ནི་ཅིག་ལས་བྱེད་ཅིག་ག་ཚོད་འགན་འཛིན་ཚང་མ་ལ་ཡ་ཨ་ནི་གསལ་པོ་ཅིག་ཨ་ནི་མཁྱེན་དགོས་ཡ་ཅིག་དང་ལག་ལེན་བསྟར་བ་ཡིན་ན་ག་པར་བསྟར་བ་ཡིན་ན་ཁོ་གཅིག་པ་གཅིག་མཚུངས་ཅིག་བསྟར་ཐུབ་ཡ་གི་ཐོག་ལ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཅེས་ཅིག་ཞུས་ན་བསམ་སོང་། གང་ཡིན་ཟེར་ན་འདས་པའི་གི་ད་ལྟ་སྤུ་གུ་གསུམ་ཡར་ཐབས་ཞུ་ཡ་དེ་ལ་ཆ་བཞག་པ་ཡིན་ན་ང་ཚོ་མེན་པཊ་ལ་གཞིས་ཆགས་ལ་ཆ་བཞག་པ་ཡིན་ན་སྤུ་གུ་གསུམ་ལྷག་ཡོད་མཁན་མང་པོ་ཅིག་ཡོད་རེད། སྤུ་གུ་གསུམ་ཡར་ཐབས་ལ་ཡ། ཨ་ནི་བོད་མིའི་སྒྲིག་འཛུགས་ནས་དགོངས་པ་བཞེས་ཡོད་ཟེར་ལབ་ཡ་དེ་ལ་ཡ། ཨ་ནི་ཕེབས་ཐུབ་མཁན་ག་ཚོད་བྱུང་ཤག་ཕེབས་མ་ཐུབ་པའི་རྒྱུ་མཚན་ག་རེ་ཆགས་ཤག་དེ་གཟིགས་པ་ཡིན་ན་ཨ་ནི་མ་འོངས་པ་ཕྱག་ལས་གནང་ཕྱོགས་ཐོག་ལ་ཡ་ཏན་ཏན་ཁྱད་པར་ཆགས་ཀྱི་རེད་བསམ་གྱི་འདུག་སོ་སོ་འདྲ་བོ་ཅིག་ཡིན་ན་སྤུ་གུ་དྲུག་གི་བདག་པོ་ཡིན། སྤུ་གུ་གསུམ་ཡར་ཐབས་ཡོད་པ་ཧ་གོ་གི་ཡོད། ཡིན་ན་ཡང་ད་འདི་གཅིག་འདི་དང་འབྲེལ་བའི་གི་ཐོག་ལ་ཡ་ཞུ་གར་འགྲོ་དུས་ག་ལ་འདི་འདི་མ་རེད། འདི་འདི་མ་རེད། འདི་འདི་ཡོང་མ་རེད། དེ་འདྲའི་གི་ཐོག་ནས་ཨ་ནི་ད་ལྟ་གཅིག་གི་སྤུ་གུ་གསུམ་ཡར་ཐབས་ལ་ཨ་ནི་གཅིག་གི་ད་ང་འདྲ་བོ་ཅིག་མང་པོ་ཅིག་ལ་ཡ་ཐོབ་ཐང་འདི་ལེན་ཐུབ་ཡོད་མ་རེད། དེ་མ་ཐུབ་པ་གི་སོ་སོ་འདྲ་བོ་ཅིག་ཡིན་པས་ན་ཨ་ནི་ག་རེ་མཐོང་གི་འདུག་ཞུས་པས་ན་གཅིག་ཡ་ནས་གཅིག་གི་འཆར་གཞི་བཟོས་ཡོད་ན་ འཆར་གཞི་དེ་གསལ་པོ་གསལ་རྐྱང་ཅིག་ཨ་ནི་ཕྱག་ལས་གནང་མཁན་ཚོ་གིས་མཁྱེན་དགོས་ཡ་དེ་གལ་ཆེན་པོ་མེད་ན་བསམ་སོང་། ད་ལས་ཅིག་འཆར་གཞི་བཟོས་ཨ་ནི་ཕྱག་ལས་གནང་མཁན་ཚོ་གིས་ཡག་པོ་མ་མཁྱེན་མེད་ན་ཨ་ནི་རིང་ཐུང་ཚ་ཚ་དེ་འདྲ་ཡོང་བསྡད་ཀྱི་འདུག་ལ། དེ་འདྲའི་གི་ཐོག་ནས་ཏན་ཏན་ཁྱད་པར་ཆགས་བསྡད་ཀྱི་འདུག་ལགས་སོ། ད་ངས་ཕལ་ཆེར་ད་ལྟ་མཐའ་མ་འདྲ་བོ་ཅིག་ཡིན། དཔེར་ན་ད་ལྟ་ཨོ་རི་ས་ནང་ལོགས་ལ་ལ་རྒྱབ་ལ་གཞིས་གྲོང་གསར་པ་བཙུགས་ཡས་ཀྱི་འཆར་གཞི་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ལྟ་མེན་པཊ་ནང་ལོགས་ལ་ཡང་གཞིས་ཆགས་གསར་པ་བཙུགས་ཡས་ཀྱི་འཆར་གཞི་ཅིག་འདུག་དེའི་ཐོག་ལ་བསམ་ཚུལ་འདྲ་བོ་ག་རེ་ཡོད། ང་ཚོ་དགའ་ཚོར་ཡོད་མ་གཞི། ཁོ་མི་མང་པོ་སླེབས་འདུག་ང་ཚོའི་ས་ཆ་ཉམས་འགྲོ་འདི་འདྲ་རྩ་བ་ཉིད་ནས་སེམས་པ་ལ་རྩ་བ་ཉིད་ནས་མེད། བོད་པ་སུ་ཅིག་འདིར་སླེབས་ཡིན་ནའི་རྗེས་སུ་ཡི་རང་རེད། ང་ཚོ་མི་རིགས་གཅིག་པ་རེད། མི་འབོར་ཐོག་ནས་ང་ཚོ་ག་རེ་ནས་ནུས་པ་ཆེ་རུ་ཆེ་རུ་འགྲོ་གི་རེད། མ་གཞི་མི་འབོར་མེད་ན་དཔེ་མ་སྲིད་བློ་ཕམ་དང་། ང་ཚོ་ཉུང་ཤས་ཅིག་དེ་གཞིས་ཆགས་མེན་པཊ་ཡིན་ཟེར་ཀེམ་བདུན་ཡོད་རེད། སྡོད་སྒར་བདུན་ཡོད་རེད། སྡོད་སྒར་རེ་ལ་མི་འབོར་ག་གེ་ཡོད་མ་རེད། ང་ཚོ་ཀེམ་ལྔ་པ་ཆ་བཞག་ན་མི་ཚང་15་ནང་བཞིན་ཡོད་མ་རེད། དེའི་ནང་ལ་མི་འབོར་ཁང་པ་ཁ་ཤས་ན་མི་རེ་གཉིས་ཙམ་དེ་མ་གཞི་ཡོད་མ་རེད། དེ་དགུན་ཁ་དེ་མི་ཕོ་མི་གཅིག་གཉིས་ཅོ་ཀི་དར་ཟེར་ཞུ་དེ་ངས་མ་གཞི། དེའི་ཐོག་ལ་ཡ་བསམ་ཚུལ་ཞུས་པ་ན་སྔོན་མ་གཞིས་འགོ་སྐུ་ངོ་ཟླ་བ་ལགས་སྐབས་ལ་ཡ་ལ་དྭགས་ནས་མི་ཅིག་སླེབས་ཀྱི་ཡོད་གསུངས་འདུག་དེའི་སྐབས་ལ་ང་རང་རྒྱགས་པ་ཡིན། ཁྱེད་ཚོ་ཀེམ་ལྔ་པ་ལ་ཡ་ཨ་ནི་བསྡད་ས་རག་གི་རེད་པས་གསུངས་འདུག་བསྡད་ས་རག་གི་རེད། ད་མི་གསར་པ་སླེབས་ན་ད་ཡག་ཤོས་རེད། བསྡད་ས་རག་གི་རེད་ལ་ཡིན། ཁང་པ་རག་གི་རེད། ཁང་པ་སྟོང་པ་ཡོད་རེད། རག་གི་རེད་ཞུས་ཡིན། ད་དོ་བདག་དེ་སླེབས་རེད། སླེབས་དུས་སྒང་ནས་ད་དོ་བདག་ཁོ་རང་ཨ་ནི་ཀེམ་དང་པོ་རང་ལ་བསྡད་ཀྱི་ཡིན། ཀེམ་དང་པོ་ལ་ཨ་ནི་མི་མེད་མཁན་ཁང་པ་ཅིག་སྤྲད་རེད། གེ་སི་དང་པུ་ར་གྲ་སྒྲིག་བྱས་ཕ་ག་སྐྱེལ་ཡོད་རེད་དེ། ཁོས་ཟླ་བ་གཅིག་གཉིས་ཀྱི་ནང་ལ་གེ་སི་ནང་ལ་ཐ་མེད་ཟེར་གི་འདི་ཉི་མ་གཅིག་ཁ་ལག་བཟོ་མྱོང་མི་འདུག་ཁོ་བིས་ཀུ་ཊི་ཤ་སྟག་ཟ་བྱས་བསྡད་ནས་བཞུགས་འདུག་པ་སྐྱོ་པོ་ཞེ་པོ་ཆགས་སོང་། ཆགས་དུས་ག་ནས་ཨ་ནི་རྒན་གསོ་ཁང་བཅུག་རེད། དེ་རིང་སང་རྒན་གསོ་ཁང་ལ་ཡོད་རེད་ཁོ་རང་། ཨ་ནི་ད་ལོ་དོ་ཡང་མི་གཅིག་སླེབས་སོང་། ཀ་ལ་མི་གྲོང་ནས་རེད་ཤག་དེ་འདྲ་མ་གི་བློ་བཟང་གི་རེ་སི་ཊུ་རེན་ནང་བསྡད་ཤག་འདུག་པ་ས་ཆ་འདི་ཚོ་ལྟ་ག་ཕྱིན་རེད། ད་ཁོ་རང་མཐའ་མ་དེ་ད་དོ་བདག་སྒུག་ཡོད་དམ་མེད་བཤད་ཚུལ་ཐུང་མར་བ། རྩ་བའི་དེ་བསྐྱར་དུ་ཀེམ་བརྒྱད་པ་བཙུགས་པ་ཡིན་ན། རང་བཞིན་གྱི་དཀའ་ངལ་ཅིག་འཕྲད་མི་ཡོང་ན་བསམ་ང་རང་གི་སེམས་པའི་ནང་དེ་འདུག་ད་ཀེམ་ཁ་ཁ་ལ་ཕར་བགོ་འགྲེམས་འགྲོ་བྱས་པ་ཡིན་ན་ཅིག་ཁང་པ་སྟོང་པ་ཡོང་སྲིད་ཀྱི་རེད། ཁང་པ་རྒྱག་ས་ས་ཆ་རག་གི་རེད། ཁོ་བོད་པའི་སྤྱི་ཚོགས་ཅིག་ནང་ལ་ཡ་ཅིག་གྲོང་པ་30་40་འགྲོ་འདི་བསྡད་པ་ཡིན་ན་ཁོ་དཀའ་ངལ་ག་རེ་ཡིན་ན་ཆུང་བ་འཕྲད་རེད་བ། ད་ལོགས་སུ་ཀེམ་ཅིག་གསར་པ་བཙུགས་པ་ཡིན་ན་ད་ཡང་འགྲོ་སོང་བ་ཆེན་པོ་བྱས་ཨ་ནི་ཡང་དེ་ག་འདྲ་འགྲོ་ཆགས་དགོས་ན་སུ་སེམས་པའི་དོགས་པ་རེད། གྲོང་སྡེ་འདྲ་པོ་ཅིག་བརྒྱབ་པ་ཡིན་ན་ཉུང་མཐར་ལ་20་རྩ་གྲངས་ཅིག་དགོས་ཀྱི་རེད་བ་ལ། 15་16་ཅིག་དགོས་ཀྱི་རེད་བ་ལ། དེ་འདྲ་ཅིག་ཡོད་པའི་གི་གནས་སྟངས་ཅིག་གི་ཐོག་ནས་བྱུང་པ་ཡིན་ན་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ད་མི་ཚང་ཁ་ཤས་ཅིག་གི་ཆེད་དུ་ཨ་ནི་རྦད་དེ་ཡང་ཀེམ་ལོགས་ཀ་ལ་ཡང་ཞུགས་པ་ཡིན་ན་དེ་ཡང་ཅིག་གི་ཐུགས་ཕན་འདྲ་ཅིག་ག་འདྲ་གསོས་ཀྱི་ཡོད་ན་དེ་ཧ་གོ་མི་འདུག་ཡིན་ནའང་ད་ཅིག་ད་ལྟ་གཞུང་གི་དགོངས་གཞི་ལ་ཡ་ཨ་ནི་ཅིག་ད་གྲོང་སྡེ་ཅིག་ཟུར་དུ་རྒྱག་ཡ་གི་དགོངས་པ་ཡོད་དུས་ག་ལ་ཕལ་ཆེར་མི་ཚང་20་རྩ་གྲངས་ཅིག་གི་དགོངས་པ་ཅིག་བཞེས་ཀྱི་ཡོད་རྒྱུ་རེད། དེ་བཞེས་པ་ཡིན་ན་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་བསམ་འདྲ་ཅིག་དེ་འདྲ་ཅིག་དྲན་བསྡད་ཀྱི་འདུག་མ། རྩ་བའི་གི་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ད་ཀེམ་ཁག་བདུན་ནང་ལ་ཡ་ས་ཆ་སྟོང་པ་མང་པོ་ཅིག་རེད། དེ་འདྲའི་ནང་ལ་ཡ་མི་ཚང་ཁ་ཤས་ཁ་ཤས་ཞུགས་པ་ཡིན་ན་ཀེམ་ཁག་ཁོ་རང་ལ་ཡ་ཅིག་མི་འབོར་ལ་ཕན་གྱི་ཡོད་དུས་ག་ལ་ཡག་པོ་འདུག་དེ་ཡིན་ན་གསར་པ་མང་པོ་ཕེབས་མཁན་མང་པོ་ཅིག་གིས་ག་རེ་ཟེར་གྱི་འདུག་ཞུས་པ་ཡིན་ན་འགྲོ་སྐྱོད་བདེ་པོ། གཞུང་ལམ་འཁེལ་གྱི་འདུག་འཁེལ་གྱི་མི་འདུག་ཨ་ནི་མ་འོངས་པ་ལ་ཡ་ཅིག་འཚོ་བའི་མདུན་ལམ་གྱི་ཐོག་ལ་ཡ་སོ་སོ་བསྡད་བསྡད་པ་ཡིན་ན་ག་འདྲ་ཡོང་ས་རེད། དེ་འདྲ་ཅིག་མང་པོ་ཅིག་ཕལ་ཆེར་ཟེར་གྱི་ཡོད་ས་རེད། འདི་ཡིན་དུས་ག་ལ་ད་ང་ཚོ་ཀེམ་ཁག་བདུན་ནང་ལ་དམིགས་བསལ་གྱི་ཅིག་འཚོ་བའི་གི་ཐོག་ལ་ཅིག་ཀེམ་ཁག་དཔེར་ན་ཀེམ་ལྔ་པ་འདྲ་པོ་ཅིག་ལ་བསྡད་པ་ཡིན་ན་དོ་བདག་ཁོ་རང་ལ་འཚོ་བའི་ཐོག་ལ་དམིགས་བསལ་གྱི་ད་ཅི་འདྲ་ཅི་མཚུངས་ཅིག་རེད་མ་གཏོགས་ཅིག་སོ་སོ་དཀའ་ལས་བརྒྱབ་ནས་གྲུབ་འབྲས་ག་རེ་ཐོན་མ་ཐོན་ཅིག་ཅི་འདྲ་ཅི་མཚུངས་ཟེར་རེད་མ་གཏོགས་དམིགས་བསལ་གྱི་ཟུར་དུ་ཐོན་ས་གང་ཡང་ཡོད་མ་རེད་བ། འོ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ལགས། གཞིས་གྲོང་ལྔ་པ་དེ་སྲོལ་རྒྱུན་གྱི་གཞིས་གྲོང་ཞེས་གསུངས་པ་ནང་བཞིན་ད་བར་དུ་ད་སྲོལ་རྒྱུན་གྱི་ཐོག་ལ་ཕྱག་ལས་ག་ཚོད་གནང་ཡོད་མེད། ཨ་ནི་ད་ལྟ་རྒྱུན་སྐྱོང་ག་ཚོད་འགྲོ་ཐུབ་ཀྱི་ཡོད་མེད་དེ་འདྲའི་སྒང་ལ་བཀའ་མོལ་ཞིབ་ཕྲ་གནང་པ་དེ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ།